ཨོ་ཡ་ལགས་སོ། ད་ཁ་སང་ང་ཚོ་མཆོད་བརྗོད་དེ་འགྲོ་ཚར་བ་རེད། ཨ་ནི་དེའི་འོག་ལ་ཡ་ཨ་ནི་རྩོམ་པར་དམ་བཅའ་བ་དེ། ཨ་ནི་བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ་ཟེར་ཏེ་རྩོམ་པར་དམ་བཅའ་བ་ཟེར། ད་ངས་འདི་ནས་དམ་བཅའ་བ་ཟེར་དེ་ཁས་ལེན་པ་དེ་རེད་བ། འོ་དེ་ཡིན་དུས་སྒང་ལ་ད་ངས་བསྟན་བཅོས་འདི་འདྲ་ཅིག་རྩོམ་གི་ཡིན་ཟེར་ནས་ཁས་ལེན་བྱས་པ་དེ། ད་དེ་འདྲའི་ཁས་ལེན་ཅིག་བྱས་པ་ཡིན་ན་དགོས་པ་འདྲ་བོ་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ། ཨ་ནི་ད་བསྟན་བཅོས་འདི་ཆ་ཚང་པོ་ཅིག་དང་རྫོགས་པར་རྩོམ་ཐུབ་པ་ལ་དགོས་པ་ཡོད་རེད། ད་འདི་ཚོ་ཡང་ང་ཚོ་གལ་ཆེན་པོ་ཡིན་ས་རེད། ང་ཚོ་ལས་ཀ་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་གི་སེམས་གཏིང་ནས་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་ཁས་ལེན་དམ་བཅའ། དང་པོ་ལས་ཀ་དེ་སོ་སོ་གིས་བྱེད་ཐུབ་མི་ཐུབ་དང་སྒྲུབ་ཐུབ་མི་ཐུབ་ལ་སོགས་པ་བརྟག་དཔྱད་ཡག་པོ་བྱེད་དགོས་ཀྱི་ཡོད་རེད། དེ་བརྟག་དཔྱད་དེ་བྱས་པའི་ཐོག་ནས་སོ་སོ་གི་ལས་ཀ་དེ་རང་ལ་ཡང་ཕན་པ་གཞན་ལ་ཡང་ཕན་པ་དེ་འདྲ་ཡིན་པ་ཡིན་ན་དེ་ཁས་ལེན། སྔོན་ལ་ཡང་ཁས་ལེན་ཡག་པོ་བྱས་པ་ཡིན་ན་ཡང་ལས་ཀ་དེ་དེ་ནས་འགྲུབ་པ་ལ་ཡང་ཕན་ཐོགས་ཡོང་བ་འོ་དེ་འདྲ་ཡང་ཡོང་གི་ཡོད་ས་རེད། འོ་དེ་ཡིན་དུས་སྒང་ལ་རྩོམ་པར་དམ་བཅའ་བ་ཟེར། ད་དེའི་འོག་དེ་ལ་ཨ་ནི་ད་བསྟན་བཅོས་དེ་རྩོམ་དགོས་པའི་དགོས་པ་དང་རྒྱུ་མཚན་ལ་སོགས་པ་འོ་དེ་ནི་མང་པོ་ཅིག་གསུངས། འོ་དེ་འདྲ་བྱས། དེ་ནི་ཁ་སང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ། དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ་ཟེར་ཡ་དེ་གི་ག་རེ་རེད་ཟེར་དུས་བྱང་ཆུབ་ཀྱི་སེམས། སྤྱིར་བཏང་གི་ཆ་ནས་བྱང་ཆུབ་ཀྱི་སེམས་སྐྱེ་ས་གི་ལུས་རྟེན་དེ་ལ་ཡང་ཁ་སང་ནས་ཞུ་བ་ནང་བཞིན་འགྲོ་བ་རིགས་དྲུག་ཀ་ཡོད་རེད། ཡིན་ན་ཡང་འགྲོ་བ་རིགས་དྲུག་གི་སྟེང་ལ་བྱང་ཆུབ་ཀྱི་སེམས་སྐྱེ་བ་ཡོད་རེད། ཡིན་ན་ཡང་ད་དཔེར་ན་ང་ཚོ་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་ད་དེ་ནས་ལྷ་མ་ཡིན་དང་ལྷ་དེ་ཚོའི་སྟེང་ལ་ཡང་དེ་སྐྱེ་སྲིད་པ་ཙམ་རེད། ད་ཁོ་སྐྱེ་བ་ཡོད་པ་ཙམ་རེད་མ་གཏོགས་རྟེན་ཡག་ཤོས་དེ་ག་རེ་རེད་ཟེར་དུས་སྒང་ང་ཚོ་ཨ་ནི་མི་ཡི་རྟེན། དེའི་ནང་ནས་ཀྱང་ང་ཚོ་དེ་ནས་འཛམ་བུ་གླིང་གི་མིའི་ལུས་རྟེན་དེ་ཡག་ཤོས་བརྩི་གི་འདུག་ཨ། འོ་དེ་ཡིན་དུས་སྒང་ལ་ང་རང་ཚོ་ལ་ཡ་དེ་ནས་ལུས་རྟེན་ཁྱད་པར་ཅན་སྤུས་དག་པོ་ཅིག་ཐོབ་ཡོད་པ་དེ་ངོས་འཛིན་ཅིག་བྱེད་ཐུབ་པ་ཡིན་ན་ག་རེ་རེད་ཟེར་ཏེ་དེ་དོན་མེད་ཆུད་ཟོས་སུ་མ་བཏང་བ་བྱས་ནས་ཅིག་དོན་དང་ལྡན་པ་ཅིག་ཡོང་བ་ལ་ཡང་ཕན་ཐོགས་ཡོང་གི་ཡོད་རེད། གཞུང་འདི་ཚོའི་ནང་ལོགས་ལ་ཡིན་ན་ཡང་ཨ་ནི་དལ་འབྱོར་རྙེད་དཀའ་དེ་དཔེ་ག་རེ་ཟ། རྩལ་འདོན་བྱས་ནས་དེ་ནས་མང་པོ་གསུང་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ཏེ། ད་དོན་དག་ཁྱེད་རང་ལ་རིན་ཐང་དང་བྲལ་བའི་ནོར་བུ་ཅིག་ལུས་རྟེན། འོ་འདི་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་ཅིག་འདི་འདྲ་ཅིག་ཐོབ་ཡོད་རེད། འདི་གི་སྒང་ནས་རང་གི་དོན་གཞན་གྱི་དོན་ཚེ་འདི་ཡི་དོན་ཕྱི་མ་གི་དོན་དང་ཚང་མ་དེ་སྒྲུབ་ཐུབ་ཀྱི་ཡོད་སོང་ཙང་འདི་དོན་མེད་ཆུད་ཟོས་སུ་བཏང་བ་ཡིན་ན་འདི་ནང་བཞིན་ཅིག་ད་དཔེ་ཕྱིས་སུ་རྙེད་ཁག་པོ་རེད་ཟེར་ནས་ད་དེ་འདྲ་གི་ངོ་སྤྲོད་ཅིག་བྱེད་དགོས་ར། དཔེར་ན་སོ་སོ་ལ་ཡ། ཅ་ལག་དེ་འདྲའི་རིན་ཐང་ཆེན་པོ་ཅིག་ཡོད་པ་ཡིན་ན། ནམ་རྒྱུན་ནས་དཔེ་དེ་འདྲ་བཞག་གི་འདུག་གསེར་གྱི་དེ་འདྲའི་སྣོད་ཆས་དེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་མི་དེ་གི་གསེར་གྱི་སྣོད་ཆས་དེ་མོ་གི་གད་སྙིགས་བླུགས་ས་འདྲ་བོ་དང་། འོ་དེ་འདྲའི་འདྲ་བོ་ཅིག་ནས་བེད་སྤྱོད་བཏང་ནས་བཞག་བཞག་པ་ཡིན་ན། ད་མི་གཞན་དག་ཚོ་ཡིན་པ་ཡིན་ན་ཡང་ཁོ་ལ་ཡང་འཕྱ་ལད་རྒྱག་གི་རེད་ཟེར། ཨ་ཙི་མི་དེ་དག་དཔེ་མི་སྲིད་ཉིད་གླེན་པ་དེ་འདྲ་ཅིག་དེ་འདྲའི་གི་རིན་ཐང་དང་བྲལ་བའི་སྣོད་ཆས་དེ་འདྲ་ཅིག་ད་ག་ཚོད་གད་སྙིགས་ཤོར་ས་ཅིག་ནས་བཞག་བཞག་འདུག་ཟེར། ག་རེ་བྱས་རེད་ཟེར་དུས་ཁོ་གསེར་རིན་པོ་ཆེ་གསེར་ཡིན་སོང་ཙང་དེ་ཁོ་དཔེ་བཙོང་ན་ཡང་ན་རྒྱན་ཆ་བྱས་ན་ག་རེ་བྱས་པ་ཡིན་ན་དེ་དཔེ་ཁོ་རིན་ཐང་དང་བྲལ་བ་དེ་འདྲ་བཟོ་ཆོག་གི་ཡོད་རེད་བ། ཡིན་ན་དེ་འདྲ་ལ་བེད་སྤྱོད་མ་བཏང་བ་བྱས་ནས་ད་ག་ཚོད་ཁོ་གད་སྙིགས་ཤོར་ས་ཅིག་འདི་བཞག་བཞག་པ་ཡིན་ན་ཁོ་དཔེ་ཧ་ལས་ལས་གི་དེ་ནི་ཕངས་པོ་རེད་ཟེར། འོ་དེ་དང་གཅིག་པ་དེ་ལས་ཀྱང་དཔེ་བརྒྱ་འགྱུར་སྟོང་འགྱུར་གྱི་ང་ཚོ་གི་ལུས་རྟེན་དེ་དོན་མེད་ཆུད་ཟོས་སུ་བཏང་བ་ཡིན་ན་དེ་ལས་ཀྱང་འོ་ཕངས་པོ་རེད་ཟེར་ནས་ད་དོན་དག་འདི་གི་སྐབས་ལ་འོ་འདི་འདྲ་གསུང་གི་ཡོད་རེད་དེ། ཐེག་ཆེན་སེམས་བསྐྱེད་སྐྱེ་བའི་ལུས་རྟེན་དུ་གསུང་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་འདི་ཤོ་ལོ་ཀ་གཅིག་དེ་ངེས་པར་དུ་བློ་འཛིན་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། འོ་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེ་བོའི་དོན་སྒྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བར་ག་ལ་འགྱུར། ཟེར་བ་དེ་རེད། སོ་སོ་ད་ལྟའི་ལུས་རྟེན་རྩ་བ་ཆེན་པོ་འདི་འདྲ་ཞིག་ཐོབ་ཡོད་པའི་འདིའི་སྒང་ལ་ཡང་སོ་སོ་འོ་འདི་ནི་ངེས་པར་དུ་དོན་དག་ཡག་པོ་ཅིག་སྒྲུབ་ཐུབ་པ་ཅིག་འོ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ད་ཕྱིས་སུ་འདི་འདྲ་གི་ལུས་རྟེན་ཅིག་རྙེད་ཁག་པོ་རེད། ག་རེ་བྱས་རེད་ཟེར་ཏེ་ཁ་སང་ནས་ཞུ་བ་ནང་བཞིན་དེའི་གི་རྒྱུ་དེ་སྒྲུབ་ཁག་པོ་རེད། རྒྱུ་སྒྲུབ་མཁན་ཉུང་ཉུང་རེད། རྒྱུ་དེ་བསགས་མཁན་ཉུང་ཉུང་ཡིན་སོང་ཙང་འོ་འདི་ནི་ཁོ་དེའི་གི་འབྲས་བུ་དེ་ཡང་བྱུང་ཁག་པོ་རེད་ཟེར་ཡ་དོན་དག་དེ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་ཟེར་ཡ་དེ་ཁོ་རྒྱུ་ཕུན་སུམ་ཚོགས་པ་ཅིག་ལ་བརྟེན་ནས་བྱུང་དགོས་ཀྱི་ཡོད་རེད། རྒྱུ་ཕུན་སུམ་ཚོགས་པ་ཅིག་ལ་བརྟེན་ནས་བྱུང་དགོས་ཀྱི་ཡོད་སོང་ཙང་དེ་འདྲ་གི་རྒྱུ་ཕུན་སུམ་ཚོགས་པ་སྒྲུབ་མཁན་དེ་དཀོན་པོ་རེད་འདུག་དེ་ནི་འབེལ་པོ་རེད་འདུག་འོ་ད་དེ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར། འོ་ད་དེ་འདྲའི་ཅིག་དེ་གི་ལུས་རྟེན་འདི་གསུང་གི་ཡོད་རེད། ད་དེ་ནས་སྤྱིར་བཏང་གི་ཆ་ནས་ཡང་འདི་འདྲ་ཅིག་ཞུས་པ་ཡིན་ན་ནམ་རྒྱུན་ང་ཚོ་ག་འདྲ་ཅིག་གསུང་གི་ཡོད་རེད་ཟེར་ཏེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡིས། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་ད་ག་དུས་ཡིན་ན་དེ་སྨོན་ལམ་ཡང་རྒྱབ་དགོས་རེད། ད་སྨོན་ལམ་རྒྱབ་པ་ཙམ་གྱིས་ དེ་འདྲ་སྐྱེ་ཐུབ་ཀྱི་མ་རེད། ད་དེ་ག་རེ་རེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བསྟན་པའི་གཞུང་དེ་ཚོ་ལ་ཐོས་བསམ་བྱས་པའི་ཐོག་ནས་ད་རང་རང་སོ་སོ་ལ་སྐྱེ་ཐབས་བྱེད་དགོས་ཀྱི་ཡོད་རེད་བ། ད་དེ་ཡོང་དུས་སྒང་ལ་དེའི་ནང་ལ་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་བྱང་ཆུབ་ཀྱི་སེམས། དང་པོ་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར། བྱང་ཆུབ་ཀྱི་སེམས་དེ་ཉིད་རང་རྒྱུད་ལ་མ་སྐྱེས་པ་སྐྱེ་བར་བྱེད་པའི་ཐབས་ཟེར། ད་འདི་སྤྱོད་འཇུག་ཆེན་མོ་ནང་ལོགས་ལ་ག་རེ་རེད་ཟེར། ལེའུ་གི་དང་པོ་གཉིས་པ་གསུམ་པ་དེ་གསུམ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་དུས་སྒང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རང་རྒྱུད་ལ་མ་སྐྱེས་པ་སྐྱེ་བར་བྱེད་པའི་ཐབས་དེ་བསྟན་གྱི་ཡོད་རེད་ཟེར་ནས་ཡང་གཞུང་དེ་ནས་མང་པོ་ནང་ལ་དེ་འདྲའི་གི་འགྲེལ་བཤད་གནང་འདུག་ཨ། འོ་རེད་སོང་། ལེའུ་དང་པོ་དང་གཉིས་པ་གསུམ་པ་གསུམ་དེ་གིས་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བའི་ཐབས་དེ་བསྟན་གྱི་རེད། ད་སྐྱེས་པ་མི་ཉམས་པར་བྱེད་པའི་ཐབས་དེ་ཨ་ནི་མ་སྐྱེས་པ་དང་སྐྱེས་པ་ཉམས་པ་མེད་པ་ཡིས་ཟེར། སྐྱེས་པ་མི་ཉམས་པར་བྱེད་པའི་ཐབས་དེ་ཨ་ནི་ལེའུ་གི་བཞི་པ་དང་ལྔ་པ་དྲུག་པ་གསུམ་དེ་གིས་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་ཟིན་མི་ཉམས་པར་བྱེད་པའི་ཐབས་དེ་བསྟན་གྱི་རེད། ད་སྐྱེས་ཟིན་གོང་ནས་གོང་དུ་སྤེལ་བ་དེ་སྐྱེས་པ་ཉམས་པ་མེད་གོང་ནས་གོང་དུ་འཕེལ་བར་ཤོག་ཅེས་པའི་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་ཟིན་གོང་ནས་གོང་དུ་སྤེལ་ཡ་དེ་ད་ག་རེ་གིས་བསྟན་གྱི་རེད་ཟེར་དུས་སྒང་ལ་ཨ་ནི་ལེའུ་གི་ཐ་མ་གསུམ་དེ་གིས་བསྟན་གྱི་རེད། ད་ལེའུ་གི་ག་རེ་རེད་ཟེར་དེ་ནི་བདུན་པ་དང་བརྒྱད་པ་དགུ་པ་གསུམ་དེ་གིས་བྱང་ཆུབ་ཀྱི་སེམས། འོ་དེ་ནི་སྐྱེས་ཟིན་མི་ཉམས་པར་འོ་དེ་ནི་གོང་ནས་གོང་དུ་སྤེལ་བའི་ཐབས་དེ་བསྟན་གྱི་རེད་ཟེར། ཡང་དེ་འདྲའི་ཡག་གསུང་གི་འདུག་ད་དེ་ཧ་ཅང་གི་དཔེ། འོ་དེ་ཁ་སང་ནས་ཞུ་བ་ནང་བཞིན་རེད། བྱང་ཆུབ་ཀྱི་སེམས་དེ་ཉིད་ད་སྤྱོད་འཇུག་ཆེན་མོ་གི་དེ་ནི་བརྗོད་བྱ་གཙོ་བོ་དེ་ཆགས་ཀྱི་ཡོད་རེད། ད་དེ་ལ་ཟིན་བྱེད་ཀྱི་གྲོགས་ཟེར་ན་མི་འདུག་ང་ཚོ་ཡང་བྱང་ཆུབ་ཀྱི་སེམས་དེ་ཉིད་བསམ་པ་བཟང་པོ་ཅིག་དེ་འདྲ་ཅིག་སྐྱེས་ནས་བསྡད་བསྡད་པ་དེ་ཙམ་གྱིས་འགྲིག་གི་ཡོད་རེད་པས་ཟེར་ན་འགྲིག་གི། བསམ་པ་བཟང་བ་ཙམ་གྱིས་མི་ཆོག་པར་ཟེར། ད་ག་རེ་བྱེད་དགོས་རེད་ཟེར། སེམས་ཅན་ཐམས་ཅད་བདེ། ག་རེ་ད་བདག་གིས་མགྲོན་དུ་གཉེར་ཟེར་ཏེ། བདེ་བའི་མགྲོན་དུ་གཉེར་དགོས་ཀྱི་རེད་ཟེར། བདེ་བའི་མགྲོན་དུ་གཉེར་བ་ལ་ཐབས་ལམ་ག་རེ་ལ་བརྟེན་དགོས་རེད་ཟེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར། རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་ལ་བརྩོན་དགོས་ཀྱི་ཡོད་རེད་ཟེར། ཉམས་ལེན་ག་རེ་ཟེར། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་ལ་བརྩོན་དགོས་ཀྱི་ཡོད་རེད། འོ་ད་དེ་གསུང་གི་འདུག་འོ་ད་དེ་འདྲའི་ཅིག་ཡང་གོ་དགོས་ཡིན་ས་རེད། ད་དེའི་འོག་ཏུ་ལ་ཡ་མ་ཨ་ནི་འདི་འདྲའི་ཅིག་གསུངས་ཡོང་དུས་སྒང་ལ་ཡ་ཨ་ནི་འདི་གི་སྐབས་ལ་ཡ་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཐེག་ཆེན་སེམས་བསྐྱེད་ཟེར་ན་བྱང་ཆུབ་ཀྱི་སེམས་ཟེར་ན་དོན་དག་དེ་གི་སེམས་རྟེན་དེ་ཡང་གསུང་གི་རེད་ཟེར་ནས་ཡང་འགྲེལ་བ་ཁ་ཤས་ནང་ལ་དེ་འདྲའི་གསུངས་ཤག་ད་འདི་ནང་བཞིན་འགྲེལ་བ་འདི་དང་འདི་གཞི་བཞག་བྱས་པ་ཡིན་ན་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། ད་སྡིག་པ་སྤོང་ཞིང་དགེ་བ་སྒྲུབ་རིགས་པ་ཟེར། ད་དོན་དག་ང་རང་ཚོ་ལ་ཡང་ལུས་རྟེན་ཕུན་སུམ་ཚོགས་པ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་དེ་འདྲ་ཅིག་ཐོབ་ཡོད་རེད། ལུས་རྟེན་དེ་ཡི་སྒང་ནས་ལུས་རྟེན་དེ་ཡི་ཐོག་ནས་ང་ཚོ་སྡིག་པ་སྤང་དགེ་བ་སྒྲུབ་པར་བྱེད་པ་ཡིན་ན་ནུས་པ་ཡོད་རེད་ཟེར། དོན་དག་དེ་རེད། ད་དོན་དག་ང་ཚོ་དགེ་བ་དང་སྡིག་པ་གི་ཐ་སྙད་དེ་མ་བརྗེ་བ་ཡིན་ན་བྱ་བ་བཟང་པོ་བྱེད་དགོས་ཀྱི་རེད། བྱ་བ་ངན་པ་བྱེད་ཀྱི་ཡོད་མ་རེད། ད་ལྟ་ང་ཚོ་ལུས་རྟེན་འདི་འདྲ་ཅིག་ཐོབ། མི་ཡི་ལུས་རྟེན་འདི་ཅིག་ཐོབ་ནས། མི་ཡི་ལུས་རྟེན་དུ་ཐོབ་པའི་ཐོབ་གོ་ཆོད་པ་ཅིག་ག་རེ་བྱེད་དགོས་རེད་ཟེར་ཏེ། བྱ་བ་བཟང་པོ་ག་ཚོད་ཐུབ་ཐུབ་བྱེད་དགོས་རེད། བྱ་བ་ངན་པ་སྒྲུབ་ཀྱི་ཡོད་མ་རེད་ཟེར་ནས་དོན་དག་དེ་གསུངས། ག་རེ་བྱེད་རེད་ཟེར་དུས་སྒང་ལ་ང་ཚོའི་ལུས་རྟེན་འདི་གི་སྒང་ནས་བྱ་བ་སྡིག་སྐྱག་སྒྲུབ་པ་ཡིན་ན་བྱ་བ་སྡིག་སྐྱག་པས་དུད་འགྲོ་ལ་སོགས་པ་ལས་ཀྱང་ང་ཚོ་པའི་ལུས་རྟེན་འདི་གི་ཐོག་ནས་སྒྲུབ་ཐུབ་ཀྱི་འདུག་དེའི་ནང་ནས་ཀྱང་ཤེས་ཡོན་པ་དང་ཡོན་ཏན་པ་དང་། འོ་དེ་འདྲ་གི་ཅིག་འོ་དེ་ནི་དཔལ་འབྱོར་ཆེན་པོ་དང་དེ་འདྲ་གི་མི་དེ་ཚོ་གི་དེ་ལས་ཀྱང་དངོས་གནས་དྲང་གནས་ཅིག་སོ་སོ་ལ་གང་ཡོན་ཏན་དང་དཔལ་འབྱོར་ཡོད་པ་དེ་དང་མཐུན་པའི་བྱ་བ་བཟང་པོ་ཅིག་དང་འབྲེལ་མ་ཐུབ་པ་ཡིན་ན། ཁོ་དེ་བྱ་བ་སྡིག་སྐྱག་ཅིག་དབང་བསྒྱུར་བྱས་ནས་དེ་གི་ཐོག་ནས་བྱ་བ་སྡིག་སྐྱག་ཅིག་རྩོམ་བཞག་པ་ཡིན་ན་འཛམ་བུ་གླིང་ལ་གནོད་སྐྱོན་འགྲོ་ཡ། མི་ཙམ་དུ་མ་ཟད་པའི་སེམས་ཅན་ཚང་མ་ལ་ཡང་གནོད་སྐྱོན་འགྲོ་ཡ་དེ་འདྲ་གི་ལས་ཀ་ཡ་བྱེད་ཐུབ་ཀྱི་འདུག་ང་ཚོ་ལུས་རྟེན་འདིའི་ཐོག་ནས། ད་དངོས་གནས་དྲང་གནས་རང་རང་སོ་སོ་ལ་ཡོན་ཏན་གང་ཡོད་པ་དང་དཔལ་འབྱོར་གང་ཡོད་པ་དེ་ཅིག་ཀུན་སློང་བཟང་པོ་ཅིག་དང་འབྲེལ་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་རང་ལ་ཕན་པ། རོགས་ལ་ཕན་པ། རྒྱལ་ཁབ་ལ་ཕན་པ། མི་མང་ལ་ཕན་པ་ཅིག་སེམས་ཅན་རང་གི་ཉེ་འཁོར་དང་ད་ཅིག་དེ་འདྲ་གི་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་བྱེད་ཐུབ་ཡག་འོ་དེ་འདྲ་གི་ལུས་རྟེན་ཅིག་རེད་འདུག་འོ་ད་དེ་གསུང་དགོས་རེད། དེ་ནི་ངེས་པར་དུ་ལུས་རྟེན་ཁྱད་པར་ཅན་འདི་འདྲ་ཅིག་ཐོབ་པ་དེ་སྒང་ལ་ང་ཚོ་དེ་དོན་མེད་ཆུད་ཟོས་སུ་མ་བཏང་བ་བྱས་ནས་ངེས་པར་དུ་བྱ་བ་བཟང་པོ་གང་ཐུབ་ཐུབ་སྒྲུབ་དགོས་རེད། བྱ་བ་སྡིག་སྐྱག་དེ་ངེས་པར་དུ་ཉུང་རེ་བཏང་དགོས་རེད་ཟེར་ནས་ད་དོན་དག་དེ་གི་སྐོར་དུ་གསུང་གི་ཡོད་རེད། སྡིག་པ་སྤོང་ཞིང་དགེ་བ་སྒྲུབ་རིགས་གདམས་པ་ཟེར། ད་དེ་གི་རྩ་ཚིག་ཁོ་རང་དུ་མ་བྱས་ལོག་པ་ཡིན། ཇི་ལྟར་ཟེར་ཏེ་ཇི་ལྟར་ཟེར་ན་དཔེར་ན་ཟེར་འགྲོ་གི་རེད། མཚན་མོ་མུན་ནག་སྨག་རུམ་ན་ཟེར་དཔེ་བཞག་དགོས་རེད། ང་ཚོ་མཚན་ནག་གུང་ལ། ད་ག་ནང་དཔེ་མུན་པ་ཤིན་ཏུ་དཔེ་ནག་པོ་ཡིན་པ། མུན་པ་སྟུག་པོ་འཐིབས་པའི་གནས་སྐབས། དེ་ཡང་དཔེ་སྤྲིན་ཚོགས་པ་དཔེ་འཐིབས་ནས་སྤྲིན་པ་དཔེ་ཤུགས་ཆེན་པོ་འཐིབས་ནས་དེ་ད་ཆར་པ་དང་ང་ཚོ་དབྱར་ཁ་དང་དེ་འདྲ་ལ་དཔེ་མཚན་ནག་གུང་ལ་དེ་ནི་སྤྲིན་པ་མཐུག་པོ་ཇི་ལྟར་ག་བྱས་ནས་མུན་ནག་བྱས། དེ་མགོ་ལ་སྤྲིན་པ་མཐུག་པོ་འོ་དེ་ནི་བྱས། འོ་དེ་གི་ཀློང་ནས་ད་དེ་སྤྲིན་པའི་གསེབ་ནས་གློག་འཁྱུག་གི་འདུག་ཨ་ཟེར། ང་ཚོ་འོ་གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། གློག་འཁྱུག་འོང་དུས་སྒང་ལ་ཅིག་སྐད་ཅིག་གཅིག་ལ་ཡ་ཅིག་འོད་འདྲ་བོ་ཏོག་ཙམ་ཅིག་སྣང་བ་འདྲ་བོ་ཏོག་ཙམ་སླེབས་གི་འདུག་ཨ་ཟེར། ཡིན་ན་ལམ་སང་སྣང་བ་དེ་མེད་པ་ཆགས་འགྲོ་གི་འདུག་ཨ་ཟེར། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། འོ་དེ་དཔེ་རེད། དཔེ། ཇི་ལྟར་ཟེར་གྱི་དཔེར་ན། མཚན་མོ་མུན་པ་ནག་པོ་སྤྲིན་པ་མཐུག་པོ་འཐིབས་ཡོད་པའི་ནི་དེ་གི་ཀློང་ནས་གློག་འཁྱུག་འོང་དུས་སྒང་ལ་སྐད་ཅིག་ཙམ་ལ་འོད་ཏོག་ཙམ་ཅིག་སྣང་བ་ཏོག་ཙམ་བྱུང་ནས་ལམ་སང་ཡལ་འགྲོ་གི་འདུག་ཨ་ཟེར། དེ་དཔེ་རེད། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། དེ་ནང་བཞིན་དཔེ་དེ་ནང་བཞིན། སངས་རྒྱས་ཀྱི་དེ་ནི་འོ་དེ་ནི་མཐུ་ཡིས་ཟེར། ཐུགས་རྗེ་འོ་དེ་ནི་ཐུགས་རྗེ་གི་མཐུ་ཡིས་ཟེར། བརྒྱ་ལམ་ན་ཟེར་དེ་ད་སྲིད་པ་ཙམ་ཟེར་གོ། ད་ང་ཚོ་སངས་རྒྱས་སྤྱིར་བཏང་གི་ཆ་ནས་སངས་རྒྱས་དང་འཇིག་རྟེན་དུ་བྱོན་པ་ལ་ཡ་དཔེ་ཧ་ཅང་གི་དེ་ནི་འོ་དེ་ནི་དཀོན་པོ། དེའི་ནང་ནས་ཀྱང་སངས་རྒྱས་ཀྱི་གསུང་འོ་དེ་ནི་ག་རེ་ཟ་ཆོས་གསུང་ཡ་དེ་ནི་ཁག་པོ། སངས་རྒྱས་ཀྱིས་ཆོས་གསུངས་པ་ཡིན་ན་དེ་དང་སོ་སོ་འཕྲད་པ་ཁག་པོ། འོ་དེ་ད་སོ་སོ་གི་དེ་ནི་ཅིག་ཆོས་དང་དེ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ་བ་ཡིན་ན་ཡང་རང་རང་སོ་སོ་གི་རྒྱུད་ལ་ཡང་སངས་རྒྱས་ཀྱི་བསྟན་པ་དེ་རྒྱས་ཁག་པོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ད་ང་རང་ཚོ་ཚང་མ་དེ་ནི་ཅིག་བསྟན་པ་དར་བའི་གནས་ལ་སྐྱེས་བསྡད་ཡོད་རེད། འོ་དེ་འདྲ་གི་ཅིག་ད་ཡིན་ན་རང་རང་སོ་སོ་གི་རྒྱུད་ལ་ཡང་བསྟན་པ་རྒྱས་ཟེར་ཡ་དེ་ཁག་པོ་ཞེ་དྲག་རེད་འདུག་ང་རང་ཚོ་ཅིག་བསྟན་པ་རྒྱས་སོང་ཟེར་དུས་སྒང་ལ་ཕྱི་ལོགས་འདྲ་བོ་ཅིག་རྐྱང་རྐྱང་ལ་བསམ་བློ་བཏང་ནས་ཅིག་ལྷ་ཁང་འདྲ་བོ་རྫིག་པོ་འདྲ་བོ་དང་སྐུ་གསུང་ཐུགས་རྟེན་འདྲ་བོ་ཅིག་གྲྭ་ཆག་ཆག་མང་པོ་ཡོད་པ་དེ་ཙམ་གྱིས་ད་སངས་རྒྱས་ཀྱི་བསྟན་པ་རྒྱས་ཀྱི་འདུག་ཟེར་ཡ་འདྲ་བོ་ཅིག་འོ་དེ་ཙམ་བཞག་དགོས་རེད། དེ་རྩ་བ་ཉིད་ནས་རེད་མི་འདུག་ཨ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ནའོ། སློབ་དཔོན་དབྱིག་གཉེན་གྱིས་ད་ཐག་ཆོད་ནས་གསུངས་འདུག་ཨ། ག་རེ་རེད་ཟེར་དུས་སྒང་སངས་རྒྱས་ཀྱི་བསྟན་པ་དེ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་སུ་ངེས་པ་རེད། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ངེས་པ་རེད། ད་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་དར་ཟེར་ཡ་འཛིན་ཟེར་ཡ་བསྟན་པ་འཛིན་ཟེར་ཡ་བསྟན་པ་དར་ཟེར་ཡ་ག་འདྲ་ཅིག་རེད། དེ་འཛིན་བྱེད་དང་སྨྲ་བྱེད་པ་ཟེར། ལུང་གི་བསྟན་པ་དོན་དག་ག་རེ་ཟེར། རྟོགས་པའི་བསྟན་པ་ད་ང་ཚོ་བསླབ་པ་གསུམ་གྱི་ནང་ལ་མར་བསྡུས་ནས་བཤད་པ་ཡིན་ན་མིན་ན། འོ་དེ་ནི་བསླབ་པ་གསུམ་ལྟ་བུ་ད་དེ་ནི་སངས་རྒྱས་ཀྱི་ལུང་གི་བརྗོད་བྱ་ཚང་མ་དེ་བསླབ་པ་གསུམ་གྱི་ནང་འདུས་འགྲོ་གི་རེད། དཔེར་ན་བསླབ་པ་གསུམ་བརྗོད་བྱ་བྱས་པའི་རྗོད་བྱེད་ཀྱི་ཨ་ནི་ལུང་གི་སྡེ་སྣོད་བཀའ་དང་བསྟན་བཅོས་དེ་ཚོ་ང་ཚོ་གི་སློབ་དེབ་རང་གི་ཐོག་ནས་དེ་དང་དེ་ལ་ཡང་རང་རང་སོ་སོ་གི་ཐོས་པ་བྱེད་དགོས་གི་བསམ་པ་བྱེད་དགོས་གི་རེད། སོ་སོ་གི་དེ་ལ་ཡང་དེ་ནི་འཆད་ཉན་བྱེད་པ་ནང་བཞིན་དུ་དགེ་བའི་བཤེས་གཉེན་ས་ནས་ཐོས་པར་བྱེད། དེ་རང་རང་སོ་སོ་གང་ཐོས་པ་དེ་གཞན་ལ་སྨྲ་བར་བྱེད། རང་རང་སོ་སོ་ཚིག་དོན་བློ་ལ་འཛིན་པ། འོ་དེ་འདྲ་བྱེད་པ་དེ་ལ་ཡང་ལུང་གི་བསྟན་པ་འཛིན་ཟེར་ཡ་དེ་དེ་རེད། ལུང་གི་བསྟན་པ་འཛིན་ཚུལ་དེ་དེ་རེད་མ་གཏོགས། ང་ཚོ་ཨ་ནི་བཀའ་འགྱུར་དང་བསྟན་འགྱུར་དང་དེ་འདྲ་གི་དཔེ་སྐྱེས་བུ་དམ་པ་མཆོག་གསུང་འབུམ་མང་པོ་ཅིག་ཉོས་ནས་སོ་སོ་ཡི་མཆོད་བཤམས་ནང་ལ་ཡར་བསྒྲིགས་ནས་བཞག་བཞག་ཡ་དེ་ལ་ལུང་གི་བསྟན་པ་འཛིན་ཟེར་གི་མ་རེད་གསུང་གི་རེད་དེ། དེ་འཛིན་བྱེད་དང་སྨྲ་བྱེད་པ་ཟེར་ཏེ་ལུང་གི་བསྟན་པ་འཛིན་པའི་ཚད་དེ་རེད། ད་གི་ཡུལ་གྱི་ལུང་དང་རྟོགས་པའི་བདག་ཉིད་དོ། སྟོན་པའི་དམ་ཆོས་སྟོན་པའི་བསྟན་པ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་མ་གཏོགས་ཡོད་མ་རེད། འོ་ན་ལུང་གི་བསྟན་པ་འཛིན་པའི་ཚད་ག་རེ་རེད་ཟེར་ན་དེ་འཛིན་བྱེད་དང་སྨྲ་བྱེད་པ་ཟེར། ད་འོ་ན་རྟོགས་པའི་བསྟན་པ་འཛིན་པའི་ཚད་ག་རེ་རེད་ཟེར་ན། བྱས་ཙང་ལུང་གི་དེ་ནས་བསྟན་པ་ཚིག་རང་གིས་འཛིན་གཞན་ལ་སྨྲ་བར་ཚིག་ལུང་དེ་གི་བརྗོད་བྱ་གི་དོན། བསླབ་པ་གསུམ་པོ་དེ་རང་རང་སོ་སོ་གི་ལུང་གི་དེ་ནས་གསུངས་པ་ནང་བཞིན་དུ་རང་རང་སོ་སོ་གི་རྒྱུད་ཐོག་ལ་ལག་ལེན་འཁེལ་བ་ཉམས་ལེན་བྱེད་པ་དེ་ལ་ཡང་རྟོགས་པའི་བསྟན་པ་འཛིན་པའི་ཚད་དེ་རེད། སྒྲུབ་པར་བྱེད་པ་སྒྲུབ་པ་ཉམས་ལེན་བྱེད་པ་དེ་དག་རང་རྟོགས་པའི་བསྟན་པ་འཛིན་ཟེར་དེ་རེད། བྱས་ཙང་དེ་འདྲའི་བྱེད་མཁན་ག་ཚོད་མང་པོ་ཡོད་པ་དེ་ཚོ་གི་བསྟན་འཛིན་གྱི་སྐྱེས་བུ་མང་པོ་ཆགས་ཡ་དང་སངས་རྒྱས་ཀྱི་བསྟན་པ་དར་ཟེར་ཡ་དེ་རེད། ད་དེ་འདྲའི་བྱེད་མཁན་མང་པོ་མེད་པ་གང་ཞིག་ལ་དེ་ནི་ལྷ་ལྡན་ཆོས་གསུམ་མང་པོ་ཞིག་དར་སྐུ་གསུང་ཐུགས་རྟེན་མང་པོ་ཞིག་དར་ན་ཡང་དེ་ནི་སངས་རྒྱས་ཀྱི་བསྟན་པ་དར་ཟེར་གི་མ་རེད། འོ་དེ་འདྲའི་གསུང་གི་ཡོད་སོང་ཙང་ད་འདི་ནང་ལ་ཡང་དེ་ནི་སངས་རྒྱས་ཀྱི་མཐུ་ཡིས་བརྒྱ་ལམ་ན་ཟེར་ཏེ་སྲིད་པ་ཙམ། སངས་རྒྱས་འཇིག་རྟེན་དུ་བྱོན་པ་སྲིད་པ་ཙམ། སངས་རྒྱས་ཀྱི་ཆོས་བསྟན་པ་ཡང་དེ་ནི་དཔེ་བརྒྱ་ལམ་ཙམ་མ་གཏོགས་ཡོད་མ་རེད། དེ་དང་འཕྲད་པ་ཡང་ཧ་ཅང་གི་ང་ཚོ་འོ་དེ་ཚོགས་དང་བསོད་ནམས་མང་པོ་ཅིག་བསགས་ནས་མ་གཏོགས་འཕྲད་གི་མ་རེད། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། དེ་འདི་སྒང་ལ་ང་རང་ཚོ་སེམས་ཅན་དེ་ཚོ་གི་ཅིག་རང་རང་སོ་སོ་གི་རྒྱུད་ལ་ཡ་ཅིག་དཀར་པོ་དགེ་བ་སྒྲུབ་པའི་ཅིག་བློ་གྲོས་ཤེས་རབ་སྐྱེ་ཡ་དེ་ཡ་དཔེ་ཉིན་མོ་སྐར་མ་ཙམ་རེད། འོ་དེ་འཇིག་རྟེན་སངས་རྒྱས་འཇིག་རྟེན་དུ་ཕེབས། སངས་རྒྱས་ཀྱིས་དེ་ནས་ཆོས་གསུངས་པ་ཡིན་ན་ཡང་ང་དང་ང་ཞེས་བྱ་བའི་གང་ཟག་དེ་ཚོ་གི་རྒྱུད་ལ་ཡ་ཅིག་སོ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 ་གི་ཅིག་དེ་འདྲའི་གི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པ་གི་ཅིག་བསམ་བློ་སོ་སོ་གི་རྒྱུད་ལ་སྐྱེ་ཡ་དེ་དཔེ་དངོས་གནས་དྲང་གནས་དཔེ་ཧ་ཅང་གི་དཀོན་པོ་ཅིག་ཆགས་ཀྱི་ཡོད་རེད། ཐང་འགའ་འབྱུང་ཟེར་ད་སྲིད་པ་ཙམ་རེད་ཟེར་བ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་ལྟས་དེ་འདྲ་གི་ཡ་དགེ་བ་དེ་ཧ་ཅང་གི་ཉམ་ཆུང་ཆུང་། འོ་དེ་ནི་སྒྲུབ་མཁན་ཧ་ཅང་གི་དཀོན་པོ་ཡིན་པ། སྡིག་པ་ཟེར་ཡ་དེ་ཤིན་ཏུ་སྟོབས་ཆེན་པོ། དེ་ང་རང་ཚོ་རང་རང་སོ་སོ་གི་ཤེས་རྒྱུད་ལ་ཚུར་དེ་ནས་བརྟག་པ་བྱས་ན་ཧ་གོ་གི་འདུག་ཨ། ང་རང་ཚོ་ཅིག་བྱ་བ་མ་རུང་བ་ཅིག་ཟེར་ན་འགྲིག་གི་འདུག་བྱ་བ་མ་ལེགས་པ་ཅིག་ཟེར་ན་འགྲིག་གི་འདུག་འོ་བྱ་བ་སྡུག་ཅག་ཅིག་བྱེད་པ་ལ་སྦྱོར་དངོས་མཇུག་གསུམ་ཆ་ཚང་ཚང་སྤུས་དག་པོ་དེ་འདྲ་ཡོང་གི་འདུག་ཨ། ད་ང་ཚོ་དགེ་བ་ཉམས་ལེན་བྱེད་དགོས་ཡ་འདྲ་བོ་དང་དེ་འདྲ་ཅིག་ཡིན་པ་ཡིན་ན། ད་དེ་འདྲ་ཅིག་སྦྱོར་དངོས་མཇུག་གསུམ། སྦྱོར་བ་དེ་ཡག་པོ་ཅིག་རེད་པ་ཡིན་ན་དངོས་གཞི་དེ་ཡག་པོ་མ་རེད་པ། དངོས་གཞི་དེ་ཡག་པོ་རེད་ན་མཇུག་དེ་ཡག་པོ་མ་རེད་པ། ཆ་ཚང་ལ་མ་ཚང་ལ་དེ་འདྲ་ཅིག་དེ་འདྲ་མ་གཏོགས་ཡོང་གི་མི་འདུག་ཨ། འོ་དེ་ཡིན་དུས་གང་ལ་དགེ་བ་ཟེར་ད་ཧ་ཅང་གི་ཉམ། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་ལྟ། འོ་དེ་ཡིན་དུས་གང་ལ་དེ་འདྲ་གི་ཧ་ཅང་གི་དེ་ནི་ཁྲེལ་དཀའ་བོ་ཅིག་དང་བྱེད་ཀྱི་རག་ཁག་པོ་ཅིག་དང་། དགེ་བའི་སེམས་ཟེར་ཡ་དེ་ང་ཚོ་གི་རྒྱུད་ལ་སྐྱེ་ཁག་པོ་ཅིག་ཡིན་སོང་ཙང་། ད་རེས་ཀྱི་ང་ཚོ་ལུས་རྟེན་འདི་གི་ཐོག་འདི་ནས་ཅིག་འདི་འདྲ་ཅིག་ཚང་མ་དང་ཁྲེལ། མཇལ་དཀའ་བ་ཚང་མ་དང་མཇལ། འཕྲད་དཀའ་བ་ཚང་མ་དང་འཕྲད་ཡོད་པའི་སྐབས་དེ་ལ། ངེས་པར་དུ་ང་ཚོ་དུས་རྟག་ཏུ་ངེས་པར་དུ་ཉིན་མཚན་དུས་རྟག་ཏུ་འོ་དགེ་བའི་ཕྱོགས་ལ་ཡ་ཨ་ནི་འབད་པ་བྱེད་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་གསུང་གི་རེད་ད། འོ་ད་འདི་གི་ཚིག་འདི་ཚོ་གི་དེ་ནི་ཐེག་ཆེན་སེམས་བསྐྱེད་སྐྱེ་བའི་སེམས་རྟེན་དུ་གསུང་གི་རེད་ཟེར་ནས་ཡང་དེ་འདྲ་གསུང་གི་རེད། སྤྱིར་བཏང་གི་ཆ་ནས་བྱང་ཆུབ་ཀྱི་སེམས་སྐྱེ་ས་གི་ཨ་ནི་ལུས་རྟེན་དེ་ཡང་ལུས་རྟེན་ཕུན་སུམ་ཚོགས་པ་ཅིག་ད་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་ཡ་ནི་ཁོ་བྱང་ཆུབ་ཀྱི་སེམས་ཟེར་དེ་ཕྱི་ལོགས་ལ་ཡ་སྐྱེ་ཡ་ཡོད་མ་རེད་བ། ཕྱི་ལོགས་དེ་ནི་ས་ཆ་དང་དེ་འདྲའི་སྒང་ལ་བྱང་ཆུབ་ཀྱི་སེམས་ཟེར་དེ་སྐྱེ་ཡ་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཟེར་དེ་ག་རེ་ལ་སྐྱེ། ང་ཚོའི་ལུས་ལ་ཡ་སྐྱེ་ཡ་ཡོད་མ་རེད། ད་ག་རེ་ལ་སྐྱེ་དགོས་རེད། ལུས་རྟེན་འདི་ལ་བརྟེན་པའི་དོན་དག་ང་ཚོ་སེམས་ཀྱི་སྒང་ལ་སྐྱེ་དགོས་ཀྱི་ཡོད་རེད་བ། ང་ཚོ་གི་རྣམ་ཤེས་ཀྱི་སྒང་ལ་སྐྱེ་དགོས་ཀྱི་ཡོད་སོང་ཙང་། ཐེག་ཆེན་སེམས་བསྐྱེད་སྐྱེ་ས་གི་ཤེས་པ་དེ་ཁོ་ཡང་ག་རེ་ཟེར་ཐུན་མོང་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད། ལུས་རྟེན་དང་སེམས་རྟེན་ཟེར་དུས་གང་སྤྱིར་བཏང་གི་ཆ་ནས་བྱང་ཆུབ་ཀྱི་སེམས་སྐྱེ་བའི་རྟེན་ནམ་རྒྱུ་དེ་ལ་མང་པོ་ཡོད་པའི་ནང་ནས། འོ་དེའི་ནང་ནས་སེམས་རྟེན་ཁྱད་པར་ཅན། ད་གཙོ་བོ་གཙོ་བོ་ནི་སེམས་རྟེན་ཁྱད་པར་ཅན་དེ་ག་རེ་བཞག་གི་ཡོད་རེད། སྙིང་རྗེ་ཆེན་པོ་དེ་བྱང་ཆུབ་ཀྱི་སེམས་རྟེན་གྱི་གཙོ་བོ་དེ་སྙིང་རྗེ་ཆེན་པོ་བཞག་གི་ཡོད་རེད། ཅེས་སེམས་རྟེན་ལ་མང་པོ་གསུང་གི་ཡོད་རེད། འོ་ད་དེ་སེམས་རྟེན་དེ་འདྲས་གསུང་གི་ཡོད་རེད། འོ་ད་དེ་ཤོ་ལོ་ཀ་གཅིག་སྡིག་པ་སྤོང་ཞིང་དགེ་བ་སྒྲུབ་རིགས་པར་གདམས་པ། རིགས་ཀྱི་རེད། རིགས། ངེས་པར་དུ་ང་ཚོ་ད་རེས་ཀྱི་ལུས་རྟེན་འདིའི་ཐོག་ནས་དགེ་བ་སྒྲུབ་ཐུབ་ཀྱི་ཡོད་སོང་ཙང་ངེས་པར་དུ་སྒྲུབ་དགོས་ཀྱི་རེད། ད་དེ་འདྲས་ཅིག་གི་གདམས་ཀྱི་ཡོད་རེད། བསླབ་བྱ་དེ་འདྲས་ཅིག་གནང་གི་ཡོད་རེད། ད་འོ་ན། དེ་ནས་མར་སོང་ཡོང་དུས་སྒང་ལ་ད་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་ཕན་ཡོན་འདི་མར་སོང་ཡོང་དུས་སྒང་ལ་ཡང་ད་བྱང་ཆུབ་ཀྱི་སེམས་ཀྱི་སྤྱིར་བཏང་གི་ཆ་ནས་ད་ལེའུ་གི་དང་པོ་དེ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པ་ཟེར་ནས་དེ་རེད་བ། ད་ཕན་ཡོན་འདི་སོང་ཡོང་དུས་སྒང་ལ་ཡང་ད་བདག་གི་སེམས་རྟེན་ལུས་རྟེན་དང་སེམས་རྟེན་དེ་འདྲ་ཅིག་ལ་བརྟེན་ནས་རང་རང་སོ་སོ་གི་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་དེ་ཉིད་མ་སྐྱེས་པ་སྐྱེས། འོ་སྐྱེས་ཟིན་གོང་ནས་གོང་དུ་སྤེལ། འོ་དེ་འདྲ་བྱེད་པ་ཡིན་ན་དེ་ལ་ཕན་ཐོགས་ག་རེ་ཡོད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རང་རྒྱུད་ལ་སྐྱེས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ཟེར་བ་ཡིན་ན། ད་དང་པོ་དེ་ག་རེ་རེད། སྡིག་པ་ཆེན་པོ་འཇོམས་པ། འོ། ད་བྱང་ཆུབ་ཀྱི་སེམས་འདི་ཉིད་ལ་བརྟེན་ནས་སོ་སོ་གི་དཔེ་དངོས་གནས་དྲང་གནས་མཚམས་མེད་ལྔ་ལ་སོགས་པའི་དེ་འདྲ་གི་སྡིག་པ་སྟོབས་ཆེན་པོ་བསགས་ཡོད་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ཏེ་སྒོམ། རང་རྒྱུད་ལ་སྐྱེ་ཐབས་བྱས་པ་ཡིན་ན་དེ་གི་ཐོག་ནས་སྡིག་པ་དེ་ཚོ་ཚང་མ་ཡང་དག་འགྲོ་གི་རེད་ཟེར་ནས་དོན་དག་དེ་གསུང་གི་རེད། ད་འདི། ད་དེ་གི་ཚིག་དེ་ག་རེ་རེད་ཟེར་ན། སྡིག་པ་སྟོབས་ཆེ་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་གསུངས་འདུག་དེ་རེད་ད། སྡིག་པ་ཧ་ཅང་གི་སྟོབས་ཆེན་པོ་མི་བཟད་པ་ཟེར་ན། སྡིག་པ་དེ་ནི་ཤིན་ཏུ་སྟོབས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་དེའི་གི་རྣམ་སྨིན་དེ་ལ་ཡང་སྡུག་བསྔལ་མི་བཟད་པ་ཅིག་ཡོང་གི་ཡོད་རེད་བ། འོ་དེ། འོ་དེ་ནི་རྣམ་སྨིན་སྡུག་བསྔལ་མི་བཟད་པ་སྐྱེ་བའི་སྡིག་པ་ཤིན་ཏུ་སྟོབས་ཆེན་པོ་དེ་འདྲ་བྱས་ཡོད་པ་ཡིན་ན་ཡང་ཟེར། འོ། ད་དེ་དགེ་བ་ག་འདྲ་གི་མེད་པ་བཟོ་ཐུབ་ཡོད་རེད་ཟེར་ན། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ་ཟེར། དེ་འདྲ་གི་སྡིག་པ་སྟོབས་ཆེན་པོ་དེ་ཚོ་རྫོགས་པའི་བྱང་ཆུབ་ཀྱི་སེམས་མ་ཡིན་པའི་དགེ་བ་གཞན་གང་གིས་ཡང་དེ་ནི་མེད་པ་བཟོ་ཟིལ་གྱིས་གནོན་པར་འགྱུར་བ་དེ་ཨ་ནི་མེད་པ་བཟོ་ཐུབ་གི་མ་རེད། དག་པར་བྱེད་ཐུབ་གི་མ་རེད་གསུང་གི་རེད། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། དེ་འདྲ་གསུང་གི་རེད། འོ་ན་དེ་འདྲ་ཡིན་པ་ཡིན་ན། ད་དེ་ནི་སྡིག་པ་དང་དེ་འདྲ་གི་དཔེ་ཅིག་མི་དགེ་བ་སྤོང་བའི་ཐབས་ལམ་ཡག་ཤོས་དེ་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་བསྟན་གི་ཡོད་མ་རེད་པས། འདིའི་ནང་ལ་དགེ་བ་གཞན་གང་གིས་ཡང་ཟིལ་གྱིས་གནོན་ཐུབ་གི་མ་རེད་ཟེར་ནས་གསུངས་སོང་། ཨ་ནི་ཡང་པ་རི་པ་རི་བྱང་ཆུབ་ཀྱི་སེམས་མ་གཏོགས་གཞན་དག་སྡིག་པ་སྤོང་བྱེད་ཡོད་མ་རེད། ཐབས་ལམ་ཡོད་མ་རེད་ཟེར་ནས་གསུངས་ཡོང་གི་འདུག་ཡང་ཁ་ཤས་ཁ་ཤས་ནང་ལ་བདག་མེད་རྟོགས་པའི་ཤེས་རབ་དེ་ཨ་ནི་སྒྲིབ་པ་སྤོང་ཡག་གི་དེ་ནི་ཐབས་མཆོག་ཏུ་གྱུར་པ་རེད་ཟེར་ནས་གསུང་གི་ཡོད་རེད། དེ་ག་རེ་རེད་ཟེར་ད། འོ་འདི་འདྲ་གསུངས་པ་ཡིན་ན་འདིའི་དགེ་གཞན་ཟེར་ཡ་དེ། འོ་དེ་ཟེར་དགོས་རེད། ཁོ་ཤེས་རབ་ཀྱི་ཆ་ནས་ག་རེ་རེད་ཟེར། བདག་མེད་རྟོགས་པའི་ཤེས་རབ་ཀྱི་ཡོན་ཏན་དང་དེ་གི་སྡིག་པ་སྤོང་ཚུལ་དེ་ནི་མར་འོག་ལ་གསུང་གི་ཡོད་སོང་ཙང་། འདིའི་སྐབས་ལ་གཙོ་བོ་དེ་དེ་ནི་ཐབས་ཀྱི་ཆ་ནས། འོ་དེ་ནི་བྱང་ཆུབ་ཀྱི་སེམས། འོ་དེ་ནི་ཐབས་ཀྱི་ཆ་ནས་ད་ཁོ་སྡིག་པ་དག་བྱེད་ཀྱི་ཐབས་ལམ་ཡག་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ་བྱང་ཆུབ་ཀྱི་སེམས་མ་གཏོགས་པའི་གཞན་དག་ན་དེ་ནི་ཐབས་ཀྱི་ཆ་གི་ ཨ་ནི་དགེ་བ་གང་གིས་ཡང་སྡིག་པ། འོ་བྱང་ཆུབ་ཀྱི་སེམས་ཀྱི་སེམས་བསྒོམ་པ་ལ་བརྟེན་ནས་སྡིག་པ་དག་པ་ནང་བཞིན་གྱི། ཨ་ནི་དེ་ནི་ཐབས་ཀྱི་ཆ་གི་དགེ་བ་གཞན་དག་གིས་ཨ་ནི་དེ་འདྲའི་སྡིག་པ་དག་ཐུབ་དགོས་མ་རེད། འོ་དེ་དེ་འདྲའི་གསུང་གི་རེད་དེ། ད་བྱང་ཆུབ་ཀྱི་སེམས་ཟེར་བ་དེ་རང་རྒྱུད་ལ་སྐྱེས་པ་ཡིན་ན། ད་ཁ་སང་རྒྱལ་བ་རིན་པོ་ཆེ་ཡིན་ན་དེ་ནི་སྤྱན་རས་གཟིགས་བཀའ་དབང་གནང་བའི་སྐབས་དེ་ཚོ་ལ་དཔེ་ཡང་ནས་བསྐྱར་དུ་ཉི་མ་གཉིས་དེ་ལ་ཡང་ཨ་ནི་དབང་གི་དེ་ནི་སྟ་གོན་དང་དངོས་གཞི་གཉིས་ཀའི་སྐབས་ལ་ན་ཁོང་རང་གི་ཨ་ནི་རྩལ་འདོན་བྱས་ནས་མར་གསུང་ཡ་དེ་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། ད་འདི་འདྲའི་གི་དྲ་ལམ་སྟབས་བདེ་བོ་གི་ཐོག་ནས་འདི་འདྲ་བྱས་ནས་མར་ང་ཚོ་ཕན་ཚུན་ཅིག་འོ་འདི་འདྲ་བྱས་ནས་འདི་བྱེད་ཡ་དང་གཙོ་བོ་དེ་བསམ་པ་བཟང་པོ་ཅིག་སྐྱེ་ཐུབ་ཡ་གི་ཆེད་དུ་ཡིན་ཟེར་ནས། ད་ཁོང་རང་གི་འོ་དེ་ག་དུས་ཡིན་ན་དེ་གསུང་གི་འདུག་འདི་ལ་བརྟེན་ནས་ག་རེ་སྔོན་མ་གི་སྐྱེ་བ་དམ་པ་ཚོ་ཡང་གསུང་གི་ཡོད་རེད། འོ་དེ་ནི་སྡིག་པ་ཡང་ཁོ་རང་གིས་དག་གི་རེད། སྒྲིབ་པ་ཡང་ཁོ་རང་གིས་སྦྱང་གི་རེད། ཚོགས་ཡང་ཁོ་རང་གིས་རྫོགས་གི་རེད། སྐྱིད་པོ་བྱུང་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་རེད། སྡུག་པོ་བྱུང་ན་བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་ཡོད་རེད། ད་དངོས་གནས་དྲང་གནས་འདི་མ་གཏོགས་ད་ང་ཚོ་ལ་ཡང་དེ་ནི་དངོས་གནས་ཅིག་བདེ་བ་ཅིག་སོ་སོ་བདེ་བ་ཅིག་ཐོབ་པར་འདོད་ཀྱི་ཡོད་པ་ཡིན་ན། ངེས་པར་དུ་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་ཏོག་ཙམ་མར་ཤུགས་ཆུང་རུ་བཏང་ཡ་དང་། འོ་དེ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་ཏོག་ཙམ་ཤུགས་ཆེ་རུ་བཏང་དགོས་ཀྱི་འདུག་དེ་ལ་ངེས་པར་དུ་ང་ཚོ་གོམས་འདྲིས་བསྟེན་དགོས་ཀྱི་འདུག་ཟེར་ནས་ད་ག་དུས་ཡིན་ན་དེ་སྒང་ལ་གསུང་གི་འདུག་འོ་དེ། ད་འདིའི་ནང་ལ་ཡང་ད་ག་རང་གསུང་གི་འདུག་འོ་དེ་ནི་སྡིག་པ་དག་པའི་ཐབས་ལམ་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་རེད། འོ་ད་དེ་གསུང་གི་རེད་ད། འོ་སྡིག་པ་སྟོབས་ཆེན་པོ་འཇོམས་པར་ནུས་པ། འོ་ད་དེ་ནི་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་པ་ཡིན་ན། སོ་སོ་གི་འདི་ལུས་ངག་ཡིད་གསུམ་གྱི་སྡིག་པ་སྟོབས་ཆེན་པོ་ག་འདྲ་ཅིག་བསགས་ཡོད་པ་ཡིན་ན། ཁོ་བྱང་ཆུབ་ཀྱི་སེམས་དེའི་གི་སྟོབས་ཀྱིས་དག་འགྲོ་གི་ཡོད་རེད། འོ་དེ་འདྲ་གི་ཕན་ཐོགས་གཅིག་ཡོད་རེད། ཕན་ཡོན་ཟེར་དུས་སྒང་ལ་དོན་དག་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན། འོ་ཕན་ཐོགས་དེ་འདྲ་གཅིག་ཡང་ཡོང་གི་ཡོད་རེད། འོ་དེ། འོ་དེ། དེ་ནས་ད་ཡང་དེའི་འོག་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་། བདེ་བ་མཆོག་སྒྲུབ་ནུས་པ་ཟེར། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་སོང་པ་ཡིན་ན། བདེ་བ་བླ་ན་མེད་པ་ཡང་རང་ཉིད་ཀྱིས་སྒྲུབ་ཐུབ་ཀྱི་རེད། དེ་ལ་བརྟེན་ནས་སྒྲུབ་ཐུབ་ཀྱི་ཡོད་རེད། འོ་དེ་གསུང་གི་འདུག་ད་ཅིག་ག་རེ་གསུང་གི་འདུག་ཟེར་འདི། བསྐལ་པ་དུ་མར་རབ་དགོངས་མཛད་པ་ཡིས། མཐོང་བ་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཕན་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་སྒྲུབ་པར་བྱེད། འོ་དེ་གསུང་གི་འདུག་འདི་གི་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། ཨ་ནི། ད་ང་རང་ཚོ་ངེས་པར་དུ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་མ་སྐྱེས་པ་སྐྱེ་བར་བྱེད་དགོས་ཀྱི་ཡོད་རེད། སྐྱེས་པ་མི་ཉམས་པར་བྱེད་དགོས་ཀྱི་ཡོད་རེད། གོང་ནས་གོང་དུ་སྤེལ་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ད་བསྐལ་པ་མང་པོ་ལ། དེ་ཡང་དེ་ནི་སངས་རྒྱས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ཀྱི་དེ་ནི་དཔེ་ང་ཚོ་ཡིན་ན་དེ་ནི་ད་ཞེ་ས་མ་བྱས་པ་ཡིན་ན་ཕར་བསམ་བློ་བཏང་ནས་ད་སེམས་ཅན་ལ་ཕན་ཐོགས་ཤོས་དེ་ག་རེ་རེད་འདུག་སེམས་ཅན་ལ་བདེ་བ་སྒྲུབ་ཡག་གི་སྒྲུབ་བྱེད་ཀྱི་ཐབས་ལམ་ཡག་ཤོས་དེ་ག་རེ་ཡིན་ན་ག་རེ་ཡིན་ན་བསམ་ནས་དེ་འདྲ་གི་སྐྱེས་པ་འགྲོ་གི་འདུག་ད་སངས་རྒྱས་ལ་ཇི་ལྟར་བྱས་ནས་དེ་འདྲ་གི་ང་ཚོ་ནང་བཞིན་གྱི་དེ་འདྲ་གི་སྐྱེས་པ་བྱེད་དགོས་ཡ་དང་། ཐུགས་བསམ་བཞེས་དགོས་ཡ་འགྲོ་གི་འདུག་དེ་འདྲ་ད་ཡོད་མ་རེད། དེ་ཡིན་ན་ཡང་ད་དོན་དག་དེ་འདྲ་གི་ཕར་སེམས་ཅན་གྱི་དོན་ལ་ཡང་དགོངས་པ་མང་པོ་ཅིག་བཞེས་ནས་ད་སེམས་ཅན་ལ་ཕན་ཐོགས་སྒྲུབ་ཡག་གི་ཐབས་ལམ་ཡག་ཤོས་དང་སྤུས་དག་ཤོས་དང་འོ་དེ་ནི་ཆ་ཚང་པོ་དང་ད་དངོས་གནས་དྲང་གནས་ཅིག་འོ་དེ་ག་རེ་རེད་བསམ་ནས་དེ་འདྲ་གི་མང་པོ་དགོངས་པ་བཞེས་པའི་མཐའ་ལ་ཡ། འོ་དེ་རེད། བསྐལ་པ་དུ་མར་རབ་དགོངས། ད་ག་ཚོད་ཉི་མ་གཅིག་ཙམ་མ་ཡིན་པ་གཉིས་ཙམ་མ་བསྐལ་པ་ནས་བསྐལ་པ་ལ་སངས་རྒྱས་ཀྱི་དེ་འདྲ་གི་སངས་རྒྱས་དེ་ཚོ་གི་དེ་འདྲ་ཐུགས་བསམ་བཞེས་ནས་དེ་འདྲ་བྱས་ཡོང་དུས་སྒང་ལ། མཐོང་བ་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། མཐོང་བ་རྣམས་ཟེར་ན་མཐོང་བ་རྣམས་ཟེར་ན་སངས་རྒྱས་ཆོས་སངས་རྒྱས་ལ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་འོ་དེ་ཚོ་ཟེར་དགོས་ར། སངས་རྒྱས་ཐམས་ཅད་ཀྱིས། འདི་ཉིད་ཕན་པར་གཟིགས་ཟེར་ཏེ་འདི་ཉིད་ཟེར་ཏེ་བྱང་ཆུབ་ཀྱི་སེམས་འདི་ཉིད་རང་། སེམས་ཅན་ལ་ཕན་པ་སྒྲུབ་བྱེད་ཀྱི་ཐབས་ལམ་ཡག་ཤོས། བདེ་བ་སྒྲུབ་བྱེད་ཀྱི་ཐབས་ལམ་ཡག་ཤོས། སྡུག་བསྔལ་སེལ་ཡག་གི་ཐབས་ལམ་ཡག་ཤོས་དེ། ད་བྱང་ཆུབ་ཀྱི་སེམས་འདི་ཉིད་བདག་པས་གཞན་གཅེས་བསྒོམས་པའི་བྱང་ཆུབ་ཀྱི་སེམས་འདི་ཉིད་ཡིན་པ་དག་གཟིགས་ཡོད་རེད། འོ་ཁོ་ཚོ། དེ་ཡང་ད་ག་ཚོད་མ་ཡིན་པ། འོ་འདི་ནི་ཁོ་ཚོ་གི་དཔེ་ད་སེམས་ཅན་ལ་ཕན་ཐོགས་བྱེད་ཡག་གི་ཕན་ཐོགས་ཡག་ཤོས་དེ་ག་རེ་ག་རེ་ག་རེ་རེད་འདི་ནི་བསམ་བློ་དེ་བདག་པས་གཞན་གཅེས་བསྒོམས་པའི་བྱང་ཆུབ་ཀྱི་སེམས་ཡིན་པ་དེ། འོ་འདི་ནི་གཟིགས་ཡོད་རེད། དེ་ག་རེ་རེད། འདིས་ནི་ཟེར་ཏེ་འདིས་ཟེར་ཏེ་དེ་ལ་བྱེད་སྒྲ་བརྒྱབ་འདུག་འདིས་ནི་ཟེར་ཏེ་བྱང་ཆུབ་སེམས་འདིས་ནི། ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། ཚད་མེད་ཟེར་ན་གྲངས་མེད་པ། སེམས་ཅན་ཚད་མེད་པ་གྲངས་མེད་པ་འོ་དེ་འདྲ་ལ། ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་སྒྲུབ་པར་བྱེད། ཟེར་ཙང་བྱང་ཆུབ་ཀྱི་སེམས་འདི་ཉིད་ལ་བརྟེན་ནས་སོ་སོ་ཚེ་འདི་གི་བདེ་སྐྱིད་སྒྲུབ་ཐུབ་ཀྱི་རེད། རང་གི་བདེ་སྐྱིད་སྒྲུབ་ཐུབ་ཀྱི་རེད། གཞན་གྱི་བདེ་སྐྱིད་སྒྲུབ་ཐུབ་ཀྱི་རེད། འཇིག་རྟེན་ཕྱི་མ་གི་བདེ་སྐྱིད་སྒྲུབ་ཐུབ་ཀྱི་རེད། དོན་དག་བདེ་བ་བླ་ན་མེད་པ་སངས་རྒྱས་གོ་འཕང་ཡང་དོན་དག་ཐབས་འདི་ཉག་གཅིག་ལ་བརྟེན་ནས་སྒྲུབ་ཐུབ་ཀྱི་ཡོད་རེད། ད་ག་རང་རེད་བ། དཔེར་ན་ང་ཚོ་བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས། ག་ཚོད་དཔེ་དེ་ནི་བདག་མེད་རྟོགས་པའི་ཤེས་རབ་ལ་གོམས་འདྲིས་བསྟེན་པ་ཡིན་ན་ཐར་པ་ཐོབ་ཐུབ་ཀྱི་ཡོད་རེད། ཉོན་སྒྲིབ་སྤང་ཐུབ་ཀྱི་ཡོད་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་ཐབས་ཁྱད་པར་ཅན་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་བ་རྩ་བ་ཉིད་ནས་ཡོད་མ་རེད་བ། ཤེས་སྒྲིབ་སྤང་ཡག་གི་གཉེན་པོ་ཁྱོན་ནས་འགྲོ་གི་ཡོད་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ། ཤེས་སྒྲིབ་སྤངས་པའི་གཉེན་པོ་ལ་འགྲོ་བ་ལ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རུ་འགྲོ་བ་ལ། ངེས་པར་དུ་ཐབས་བྱང་ཆུབ་ཀྱི་སེམས་ཀྱི་གྲོགས་དང་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ཐབས་ཤེས་ཟུང་འབྲེལ། ང་ཚོ་ནམ་རྒྱུན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་གང་ལ་ཨོཾ་ཟེར་ཡ་དེ། དེ་ཨ་ཨུ་མ་གསུམ་གྱི་མ་དག་པའི་ལུས་ངག་ཡིད་གསུམ་དང་དག་པའི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་དུ་མཚོན་གྱི་རེད་ཟེར་དེ་འདྲའི་གསུང་གི་ཡོད་ནམ་རྒྱུན། ད་མ་དག་པའི་ལུས་ངག་ཡིད་གསུམ་པོ་དེ་དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོར་བསྒྱུར་བ་ལ། ཐབས་ལམ་ག་འདྲ་ལ་བརྟེན་དགོས་རེད་ཟེར། པདྨེ་ག་རེ་ཟ། ཨོཾ་མ་ཎི། ད་ཨོཾ་ཟེར་ཡ་དེ་ལུས་ངག་ཡིད་གསུམ། དག་པའི་ལུས་ངག་ཡིད་གསུམ། མ་དག་པའི་ལུས་ངག་ཡིད་གསུམ། མ་དག་པའི་ལུས་ངག་ཡིད་གསུམ་དང་དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོར་འགྱུར་བ་ལ། དོན་དག་མ་དག་པའི་སེམས་ཅན་འདི་ཚོ་སངས་རྒྱས་ཀྱི་ངོ་བོར་འགྲོ་བ་ལ་ཐབས་ལམ་ག་འདྲ་ལ་བརྟེན་དགོས་རེད་ཟེར་དུས་གང་ལ། འོ་དེ། མ་ཎི་པདྨེ་ཟེར་ཡ་དེ། མ་ཎི་ཟེར་ཡ་དེ། མ་ཎི་ཟེར་ཡ་དེ་ནོར་བུ་རེད་བ། ནོར་བུ་རེད། དེ་གིས་ག་རེ་མཚོན་གྱི་རེད་ཟེར་དུས་གང་བྱང་ཆུབ་ཀྱི་སེམས་དེ་མཚོན་གྱི་རེད། པདྨེ་ཟེར་ཡ་དེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་མཚོན་གྱི་ཡོད་རེད། དེ་གཉིས་ཐབས་ཤེས་གཉིས་པོ་དེ་རེད་འདུག་ཧཱུྃ་ཟེར་དེ་ཐབས་ཤེས་ཟུང་འབྲེལ། བྱས་ཙང་མ་དག་པའི་ལུས་ངག་ཡིད་གསུམ་དེ་དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོ་འགྲོ་བ་ལ། དེ་མ་དག་པའི་ལུས་ངག་ཡིད་གསུམ་དེ་དག་པའི་ལུས་ངག་ཡིད་གསུམ་རེད་པ་ལ། ཐབས་བྱང་ཆུབ་ཀྱི་སེམས་དང་། ཨ་ནི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་གཉིས་པོ་དེ་ལ་དེ་གཉིས་ཟུང་འབྲེལ་ལ་བརྟེན་ནས་ཟུང་འབྲེལ་ཉམས་ལེན་བྱེད་པ་ལ་བརྟེན་ནས་ངེས་པར་དུ་ཐོབ་དགོས་ཀྱི་ཡོད་རེད། ཐབས་ཤེས་ཟུང་འབྲེལ། འོ་དེ་འདྲ་ཞིག་བསྟན་གྱི་ཡོད་སོང་ཙང་བྱས་ཙང་ངེས་པར་དུ་བདག་མེད་རྟོགས་པའི་ཤེས་རབ་དེ་ལ་གྲོགས་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན་ཤེས་སྒྲིབ་སྤང་བའི་གཉེན་པོ་ལ་འགྲོ་གི་མ་རེད་ལ། སངས་རྒྱས་ཐོབ་བྱེད་ཀྱི་རྒྱུ་ལ་འགྲོ་གི་མ་རེད། ཐར་པ་ཙམ་དང་དགྲ་བཅོམ་པའི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་ཆོག་གི་ཡོད་རེད། འོ་དེ་རེད། དེ་ནས་ཡང་ང་ཚོས་གཅིག་བཤད་འོང་དུས་གང་ལ། དཔེར་ན། བདག་པས་གཞན་གཅེས་བསྒོམས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ། འདི་གི་སྒང་ལ་ཡང་མར་འགྲེལ་བཤད་བརྒྱབ་དེ་འདྲ་བྱས་པ་ཡིན་ན། ཨ་ལས་ང་ཚོ་ཆོས་ཁས་ལེན་མཁན་སུ་དང་ཡིན་དང་ཡིན། ཆོས་ཁས་མ་ལེན་མཁན་ཅིག་དང་ཆོས་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་བློ་གཟུ་བོར་གནས་པའི་ཐོག་ནས་ཕན་ཚུན་གོ་བསྡུར་གྱི་ཐོག་ནས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དེ་འདྲ་དེ་འདྲ་ཅིག་ཡོད་རེད་ཟེར་ནས་ཕར་འགྲེལ་བཤད་བརྒྱབ་པ་ཡིན་ན། དངོས་གནས་ཕར་ཕྱོགས་དེ་ནས་ཆོས་ཁས་མ་ལེན་མཁན་ཅིག་ཡིན་པ་ཡིན་ན་ཡང་ཨ་ཧོ་འདི་ད་དངོས་གནས་དྲང་གནས་ཡ་མཚན་པོ་ཅིག་འདུག་ཨ་བསམ་པ་འདྲ་བོ་ཅིག་ཏན་ཏན་དེ་ལ་ཡང་མ་གཏོགས་ཨ་དེ་ད་དངོས་གནས་དྲང་གནས་དེ་ལ་ད་ཕན་ཐོགས་གལ་ཅིག་མི་འདུག་ཨ་དེ་ད་ཟེར་ནས་དེ་ལ་ཅིག་ཡང་འགྲིག་མི་འགྲིག་གི་རྩོད་པ་རྒྱབ་མཁན་སུ་གང་སླེབས་མ་རེད། དཔེར་ན་རྒྱ་མའོ་ཀྲུའུ་ཞི་འདྲ་བོ་ཡིན་པ་ཡིན་ན་ཡང་ཆོས་ཏིག་བརྩི་མཁན་དེ་རེད། ཡིན་ན་ཡང་བདག་པས་གཞན་གཅེས་བསྒོམས་པའི་བྱང་ཆུབ་ཀྱི་སེམས་འོ་འདི་འདྲ་གི་ཁོ་དཔེ་དངོས་སུ་ཕན་ཚུན་ཅིག་ང་ཚོ་ཡིན་ན་སྐད་ཆ་གི་ལམ་ནས་ཕར་ཕྱོགས་དེ་ལྷོད་ལྷོད་ཚུར་ཕྱོགས་དེ་ལྷོད་ལྷོད་ཀྱི་ཐོག་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གི་ཕན་ཡོན་དང་འོ་དེ་འདྲའི་དེ་གི་ཁོ་རང་གི་ངོ་བོ་དང་དེ་ནི་གི་དེ་གི་བྱེད་ལས་དང་ཕན་ཡོན་དང་འོ་དེ་འདྲའི་མང་པོ་ཅིག་ཁོ་ལ་ཡང་དཔེ་འགྲེལ་བཤད་བརྒྱབ་ནས་དེ་འདྲ་ཅིག་བྱས་པ་ཡིན་ན་ཏན་ཏན་འོ་ད་དེ་ད་དངོས་གནས་དྲང་གནས་ཡ་མཚན་པོ་ཅིག་འདུག་ཏན་ཏན་འོ་དེ་ནས་ལབ་གི་རེད་དེ། འོ་ད་དེ་འདྲ་ཅིག་ཡོང་གི་ཡོད་རེད་བ། ད་དེ་མ་གཏོགས། དཔེར་ན་ང་ཚོ་སྟོང་པ་ཉིད་ཀྱི་སྐོར་ལ་ཡང་རྩོད་པ་མང་པོ་ཡོད་རེད། སྟོང་པ་ཉིད་ཀྱི་སྐོར་ལ་ཡང་འགྲེལ་བཤད་རྒྱག་འོང་དུས་སྒང་ལ་དེ་འཐད་པ་དང་མི་འཐད་པ་དང་དེ་ལ་ཡང་རྩོད་པ་མང་པོ་ཡོང་གི་ཡོད་རེད། གྲུབ་མཐའ་སྨྲ་བ་ནང་ལོགས་ལ་ཡིན་ན་སྟོང་པ་ཉིད་བཞག་ཚུལ་དང་སྟོང་པ་ཉིད་ཀྱི་སྐོར་ལ་ཡང་དེ་ནི་ཁོ་རྩོད་པ་མང་པོ་ཡོང་གི་ཡོད་རེད། ཁོ་ལྟ་བའི་སྐོར་ལ། ཡིན་ན་སྤྱོད་པ་ཉམས་ལེན་དེའི་ནང་ནས་ཀྱང་བྱང་ཆུབ་ཀྱི་སེམས་འདི་ཉིད་ལ་དེ་ནི་གྲུབ་མཐའ་ཁྱད་པར་ཡོད་མ་རེད། འོ་དེ་ནི་ང་ཚོ་དེ་ནི་ལམ་གྱི་ཁྱད་པར་ཡོད་མ་རེད། ཁོ་གཅིག་གི་ཁྱད་པར་ཡོད་མ་རེད། དེའི་སྒང་ལ་ཡང་དེ་ནི་དཔེ་རྩོད་པ་ཡོད་མ་རེད། ཁོ་ཉམས་ལེན་དེ་ནི་གཅིག་མཚུངས་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ། དེ་ཙམ་དུ་མ་ཟད་པའི་དཔེར་ན་ང་ཚོ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་བ་ཙམ་དང་སོ་སོ་གི་ཉམས་ལེན་བྱས་ན་དང་སོ་སོ་གི་སེམས་ལ་ཞི་བདེ་ཡོད་པ་དང་ལྟ་ཅི་སྨོས། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དེ་འདྲ་དེ་འདྲ་ཡོད་རེད། དེ་འདྲ་དེ་འདྲ་ཡོད་རེད། དེ་འདྲ་དེ་འདྲ་ཡོད་རེད་ཟེར་འགྲེལ་བཤད་བརྒྱབ་པ་ལ་ཨ་འོ་དེ་བསམ་བློ་དེ་དང་དངོས་གནས་དྲང་གནས་རླབས་ཆེན་པོ་ཞིག་འདུག་བསམ་པ་འདྲ་བོ་ཅིག་ཕར་ཕྱོགས་དེ་འདྲ་ཅིག་དྲན་ཐུབ་པ་ཡིན་ན་ཡང་དེ་ཙམ་གྱིས་ཡང་ཕར་ཕྱོགས་མི་དེ་གི་སེམས་དེ་ཏོག་ཙམ་ལྷོད་ལྷོད་ཆགས་ཡ་དང་སེམས་ལ་ཡང་ཞི་བདེ་ཡོང་ཡ་ཏན་ཏན་ཕན་གྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གི་ནུས་པ་དེ་དེ་འདྲ་ཅིག་ཡོང་གི་ཡོད་རེད། བྱང་ཆུབ་ཀྱི་སེམས་མཚན་ཉིད་པ་རང་རྒྱུད་ལ་སྐྱེ་བ་དང་ཕར་ཚུར་དེ་གི་འགྲེལ་བཤད་རྒྱག་འོང་དུས་སྒང་ལ་ཨོ་ད་དེ་གི་དངོས་གནས་དྲང་གནས་དེ་བསམ་བློ་དེ་དང་རླབས་ཆེན་པོ་ཞིག་རེད་བསམ་པ་འདྲ་བོ་འོ་དེ་འདྲ། ད་དེ་འདྲའི་གི་དངོས་གནས་བདག་པས་གཞན་གཅེས་བསྒོམས་པའི་བྱང་ཆུབ་ཀྱི་སེམས་ཟེར་བ་འདི་འོ་རང་རྒྱུད་ལ་སྐྱེ་ཐུབ་པ་ཡིན་ན་ནི་ད་དངོས་གནས་དྲང་གནས་སོ་སོ་དེ་དང་དེ་ལ་ཉམས་ལེན་བྱེད་པ་ཡིན་ན་ད་སེམས་ཤུགས་དང་སེམས་ཀྱི་སྟོབས་ཤུགས་དེ་ཧ་ཅང་གི་རྒྱ་ཆེན་པོ་ཆགས་འགྲོ་ཡ། དཔེར་ན་ང་ཚོ་བླ་མ་མཆོད་པ་དེ་ཚོ་ནང་ལ་དེ་འདྲ་ཡོང་གི་ཡོད་ར། མེ་ནང་བསྐལ་པ་རྒྱ་མཚོ་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། འོ་དེ་ནི་ བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ཨོ་ད་ལྟ་འདི་གང་ལ། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོ་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། བྱས་ཙང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལ་ཡང་བློ་གཅིག་སྦྱངས་ནས་དེ་འདྲའི་འདྲ་བོ་གཅིག་བྱས་ནས་ཨོ་འདི་བྱས་པ་ཡིན་ན། སེམས་ཅན་གཅིག་གི་ཆེད་དུ་ཡང་སོ་སོ་བསྐལ་པ་ནས་བསྐལ་པ་ད་ག་ཚད་ཉི་མ་གཅིག་གཉིས་དང་ཟླ་བ་གཅིག་གཉིས་དེ་འདྲ་མ་ཡིན་པ། བསྐལ་པ་ནས་བསྐལ་པ་མེ་གི་ནང་ལ་སོ་སོ་སྡུག་བསྔལ་མྱོང་ནས་བསྡད་དགོས་ཀྱི་ཡོད་པ་ཡིན་ན་བློས་གཏོང་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་གི་སེམས་ལ་ཡང་སྟོབས་ཤུགས་ཅིག་སླེབས་ཀྱི་ཡོད་རེད། འོ་དེ་འདྲ་གསུང་གི་ཡོད་རེད། ཡང་ཁ་ཤས་ཁ་ཤས་བྱས་པ་ཡིན་ན་ཡང་དེ་འདྲའི་གསུང་གི་ཡོད་རེད། ཨ་ནི་ཅིག་ད་དེ་ཚོ་དེ་ཁྱོན་ནས་འགྲོ་ཡ་མེད་པ་དང་ཡོང་ཡ་མེད་པ་དེ་འདྲ་རེད་བསམ་པའི། ད་ང་ཚོ་མི་གི་རྣམ་རྟོག་ཟེར་ཡ་དེ་མཐའ་མེད་པ་ཡིན་སོང་ཙང་རྣམ་རྟོག་འདྲ་མི་འདྲ་སྐྱེ་སྲིད་ཀྱི་རེད། དེ་རེད། བདེན་པ་རེད། གཞུང་དེ་ཚོ་ནང་ལ་ཡང་གསུང་གི་ཡོད་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་སྨོན་ལམ་ལ་མི་འགྲུབ་པ་དུ་མ་ཅིག་ཡོད་རེད། ཁོ་ག་རེ་རེད། ཧ་ཅང་གི་བློ་སྟོབས་ཆེན་པོ་ཡིན་སོང་ཙང་། བསམ་བློ་རྒྱ་ཆེན་པོ་ཡིན་སོང་ཙང་། ཁོ་གི་ཅིག་སྨོན་ལམ་ཅིག་བཏབ་པ་དང་། ཁོ་དཔེ་སེམས་ཤུགས་ཅིག་སྐྱེས་པ་དང་། དཔེ་མ་ཅིག་གསུང་འོང་དུས་སྒང་ལ་ཧ་ཅང་དཔེ་བསམ་གྱིས་མི་ཁྱབ་པ་དེ་འདྲ་གསུང་ཡ་ཡོད་རེད། དེ་དངོས་གནས་རེད་འདུག་ང་རང་ཚོའི་མཐོང་ཆོས་ལ་ག་རེ་ཡོད་རེད་ཟེར། མི་བློ་རྒྱ་ཆེན་པོ་དང་ཤེས་ཡོན་ཆེན་པོ་དང་། འོ་དེ་འདྲ་གི་མི་མཐོང་རྒྱ་ཆེན་པོ་དང་། དེ་འདྲ་གི་མ་ཅིག་དཔེ་བསམ་བློ་ནང་ལ་འཆར་གཞི་དང་། ཁོ་རང་གི་དེ་འཆར་གཞི་ཡོད་པ་ནང་བཞིན་མི་འདི་ནི་ང་ཚོ་ལ་ཅིག་བཤད་འོང་དུས་སྒང་ང་ཚོ་ཁྱོན་ནས་བློ་ལ་མ་ཤོང་བ་དང་། ཨ་བོ་འདི་ནི་ད་ཁྱོན་ནས་འགྲུབ་ཐུབ་ཡ་ཨ་ཡོད་ན་བསམ་པ་འདྲ་བོ་དེ་འདྲ་གི་ཁོ་ཚོ་ལ་འགྲེལ་བཤད་རྒྱག་ཡ་འདུག་དེ་ག་རེ་རེད་ཟེར་ཏེ། བློ་རྒྱ་ཆེ་ཆུང་དང་མཐོང་རྒྱ་ཆེ་ཆུང་དང་བསམ་བློ་རྒྱ་ཆེ་ཆུང་གི་དབང་གིས་ཡོང་གི་ཡོད་རེད་བ། འོ་དེ། ད་དེ་ནང་བཞིན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ང་ཚོ་ལས་བསམ་བློ་དཔེ་བརྒྱ་འགྱུར་སྟོང་འགྱུར་གྱི་གནས་ཚུལ་ཡང་མཐོན་པོ་ཡིན་སོང་ཙང་། ཁོ་ཚོ་གི་བསམ་བློ་བཏང་སྟངས་དང་ཕྱག་ལས་གནང་སྟངས་དང་ཁོ་ཉམས་ལེན་བྱེད་སྟངས་དང་དེ་ཚོ་ཧ་ཅང་གི་རྒྱ་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་རེད་བ། འོ་འདི་འདྲ་རེད། ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་རྒྱུད་ལ་སྐྱེ་ཅིག་སོ་སོ་གི་ཉམས་ལེན་བྱེད་རང་རྒྱུད་ལ་སྐྱེས་པ་ཡིན་ན། འདི་ག་རེ་རེད་ཟེར་ཏེ། ཆེད་དུ་བྱ་བ་གཞན་སེམས་ཅན་ཐམས་ཅད་ཀྱི་དོན་དག་ཡིན་སོང་ཙང་། ད་ཚོགས་རླབས་པོ་ཆེ་རྫོགས་ཀྱི་རེད་ཟེར་ཡ་དེ་ག་རེ་རེད། སེམས་ཅན་གྱི་གྲངས་དང་མཉམ་པའི་སོ་སོ་ལ་བསོད་ནམས་དེ་ཐོབ་ཡོང་གི་རེད། སེམས་ཅན་ག་ཚོད་ཚོད་ཡོད་པ་དེ་ཚོ་ཐམས་ཅད་ཀྱི་དོན་དག་ལ་བསམ་བློ་བཏང་། དེ་ཚོ་ལ་བདེ་བ་བྱུང་ན། སྡུག་བསྔལ་མ་བྱུང་ན། དེ་ཚོ་ལ་བདེ་བ་སྒྲུབ་པའི་ཆེད་དུ་དང་སྡུག་བསྔལ་སེལ་བའི་ཐབས་ལམ་ལ་ངས་དེ་ནི་འབད་གི་ཡིན་ཟེར་ནས། འོ་དེ་འདྲ་ཅིག་བསམ་བློ་བཏང་གི་ཡོད་སོང་། དེ་གི་སེམས་ཅན་ཐམས་ཅད་ལ་ཁྱབ་ཀྱི་ཡོད་སོང་ན། སེམས་ཅན་གྱི་གྲངས་དང་མཉམ་པའི་བསོད་ནམས་ཐོབ་ཀྱི་རེད། སེམས་ཅན་མ་རྫོགས་པ་དང་དེ་གི་བསོད་ནམས་དེ་རྫོགས་ཀྱི་མ་རེད་ཟེར་ཡ། འོ་ད་དེ་འདྲའི་ཡོང་གི་ཡོད་རེད་བ། ཡ་ད་དེ་འདྲ་རེད། འོ་དེ་ཡིན་དུས་སྒང་ལ་བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། འོ་ད་དེ་ནི་ཚེ་འདི་ལ་འཇིག་རྟེན་ཕྱི་མ་ལ་ཚང་མའི་དོན་དག་ལ་དེ་དག་ད་ཁ་སང་རྒྱལ་བ་རིན་པོ་ཆེ་ཡུལ་གྱི་ནི་དབང་གི་སྐབས་ལ་དེ་ལུང་དུ་དྲངས་སོང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། ད་དེ་ག་རེ་གསུང་གི་རེད། ང་ཚོ་འཇིག་རྟེན་གྱི་འདི་ནང་ལ་ཡང་དཀའ་ངལ་དང་སྡུག་བསྔལ་དང་རྙོག་དྲ་མང་པོ་ཅིག་ཡོང་གི་འདུག་ཨ། དེ་ཚོ་ཚང་མ་དང་གཙོ་བོ་དེ་ག་རེ་རང་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་བྱུང་གི་ཡོད་རེད། ང་ཚོ་ལ་ཅིག་བདེ་སྐྱིད་ཆུང་ཆུང་ཅིག་ཚུན་ཆོད་ཡིན་པ་ཡིན་ན། དེ་ཚོ་ཚང་མ་དང་གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་བྱུང་གི་ཡོད་རེད། མང་དུ་བཤད་ལྟ་ཅི་ཞིག་དགོས། མང་པོ་བཤད་དགོས་ཀྱི་མ་རེད། ཐུབ་པ་གཞན་གྱི་དོན་མཛད་དང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་འདི་ནི་བདག་པས་གཞན་གཅེས་བསྒོམས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ལ་བསམ་བློ་བཏང་། ད་འདི་ནས་སྐབས་ལ་ང་ཚོ་གི་སྐྱབས་གནས་ཆགས་ཚར་རེད། ཁོ་སངས་རྒྱས་གོ་འཕང་ཐོབ་ཚར་རེད། བྱིས་པ་རང་གི་དོན་བྱེད་དང་། འོ། བྱིས་པ་སོ་སོའི་སྐྱེ་བོ་ང་དང་ང་ཞེས་བྱ་བའི་གང་ཟག་གི་སོ་སོ་གི་དོན་དག་ང་དང་ངའི་ཆེད་དུ་མ་གཏོགས་བསམ་བློ་མ་བཏང་ནས་བློ་ཀུ་སུ་དོག་པོ་དེ་གི་དབང་གིས་ད་འདི་ནས་སྐབས་ལ་ཡང་འཁོར་བ་ལ་འཁྱམས་བསྡད་དགོས་རེད། འདི་གཉིས་ཀྱི་ནི་ཁྱད་པར་ལྟོས། དེ་གཉིས་ཀྱི་ཁྱད་པར་དེ་ལ་བསམ་ཕར་ཅིག་ལྟ་ཤོག་ད་དེ་ཧ་གོ་གི་རེད། སངས་རྒྱས་བཅོམ་ལྡན་འདས་དེ་འདྲའི་སྐྱབས་གནས་ལ་ཆགས་དགོས་ཡ་ག་རེ་རེད། ང་འདི་འདྲའི་གི་ཁ་ཐུག་འདི་འདྲ་ཅིག་མ་གཏོགས་མེད་པ་ག་རེ་རེད། དེ་གཉིས་ཀྱི་ཁྱད་པར་དེ་ལ་ལྟོས་ཤོག་ད་ཧ་གོ་གི་རེད། འོ་དེ་གསུངས་སོང་ཨ། འོ་ད་དེའི་འོག་ཏུ་ལ་ད་དེ་ནམ་གྱི་ཁོང་རང་གི་ག་དེ་ཡིན་ན་གསུང་གི་འདུག་རྒྱལ་བ་རིན་པོ་ཆེ་ག་དེ་གསུང་ཆོས་ག་དེ་ནང་ལ་ད་སྡོམ་བརྒྱབ་ན་དེ་རེད། འོ་དེ་ག་རེ་རེད་ཟེར་དུས་སྒང་ལ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། འོ་དེ་ད་ག་རེ་འོ་ག་རེ་ཟ། འོ་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། འོ་ད་དེ་མགོ་ལ་ཐག་ཆོད་འགྲོ་གི་ཡོད་རེད། བདག་པས་ང་ལ་བདེ་བ་དགོས། ང་ལ་ཅིག་ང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 ་ཟེར་བའི་ཤུགས་ཆེན་པོ་དེ་འདྲ་ཅིག་གི་ཐོག་ནས་སོ་སོ་རང་གཅེས་པར་འཛིན་པའི་གཅེས་འཛིན་དང་། འོ་དེ་འདྲའི་དེ་དང་གཞན་ཡལ་བར་དོར་བའི་བློ་གཉིས་པོ་དེ་གོ་ས་བརྗེ་མ་ཐུབ་པ་ཡིན་ན། འོ་དེ་གཉིས་དེ་ཚེ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་མར་ཤུགས་ཆུང་རུ་བཏང་ཡ་ཅིག་དང་། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་བློ་གི་ཡར་སྟོབས་ཆེ་རུ་ཅིག་བཏང་མ་ཐུབ། ཡར་རྒྱས་ཅིག་བཏང་མ་ཐུབ་པ་ཡིན་ན། སངས་རྒྱས་ཐོབ་པ་དང་ཕར་སངས་རྒྱས་གོ་འཕང་ཐོབ་པ་དེ་ཕར་བཞག་ཞོག་ང་ཚོ་འཁོར་བའི་གནས་སྐབས་ལ་གནས་བཞིན་པའི་གནས་སྐབས། ང་ཚོ་འཁོར་བའི་གནས་སྐབས་ལ་ད་ལྟ་མི་གི་སྤྱི་ཚོགས་ནང་ལ་གནས་བཞིན་པའི་གནས་སྐབས་ལ་ཡང་བདེ་བ་ཡོད་མ་རེད། འོ་ད་དེ་འདི་གསུང་དགོས་རེད་ཟེར། ག་དེ་ཡིན་ན་དེ་བཀའ་སློབ་དང་གནང་གི་འདུག་ཨ། འདིའི་ཚིག་དེ་ཚོ་ག་དུས་ཡིན་ན་གསུང་གི་འདུག་ང་ཚོ་དེ་ད་ཁོང་གིས་གང་གསུངས་པ་དེ་ང་ཚོ་ངེས་པར་དུ་གང་ཐུབ་ཅི་ཐུབ་བྱེད་དགོས་ཀྱི་རེད་བ་ཡ། དེ་ཡིན་དུས་གོང་ཁྱེད་རང་ཚོ་འདི་གི་ཚིག་དེ་ཚོ་བློ་འཛིན་བྱེད་ཤོག་ཟེར། དེ་ནས་དེའི་དོན་དག་ལ་སློབ་སྦྱོང་བྱེད་ཤོག་ཟེར། མ་གོ་ན་དེ་སྐད་ཆ་གཞན་དང་སྐད་ཆ་དྲིས་ཟེར། ཨ་ནི་དེ་ནས་དེའི་ཚིག་དེ་སྐྱོར་གི་སྐྱོར་གི་དེའི་དོན་དག་ལ་ངེས་པར་དུ་བསམ་བློ་བཏང་ན་སེམས་ལ་ཏན་ཏན་དེ་གི་དེ་ནས་ཕན་ཐོགས་ཡོང་གི་རེད་ཟེར། འོ་ག་དུས་ཡིན་ན་དེ་གསུང་དགོས་སོང་ཙང་དེ་ཚོ་ངེས་པར་དུ་གནད་འགག་ཡིན་ས་རེད། ཁོང་རང་གི་གཞུང་དེ་ཚོའི་ནང་ནས་ཀྱང་ཡང་ཚིག་གནད་འགག་ཆེན་པོ་དང་དཔེ་དེ་འདྲའི་དེ་ཚོ་ཚུར་སྡོམ་རུག་རུག་བྱས་ནས་ཟེར་ན་མི་འདུག་དེ་འདྲ་བྱས་ནས་མར་གསུངས་ཡོང་གི་འདུག་ཨ་དེ། འོ་དེ། ད་ཡིན་ན་ང་ཚོ་དེ་ནས་ཅིག་དེ་འདྲའི་གི་སངས་རྒྱས་དང་ང་ཚོ་གཉིས་ཀྱི་བར་ལ་ད་ཨ་ནི་དེ་འདྲའི་ཅིག་ད་ང་ཚོ་སངས་རྒྱས་མཐོང་གི་ཡོད་མ་རེད། དེ་འདྲའི་འདྲ་བོ་ལབ་པ་ཡིན་ན་ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དང་ང་ཚོ་བར་ལ་བསམ་བློ་བཏང་བ་ཡིན་ན་དེ་མ་གཏོགས་དགོས་གི་མ་རེད། རྒྱལ་བ་རིན་པོ་ཆེ་ཟེར་དུས་སྒང་ལ་དེ་འདྲའི་དངོས་གནས་དྲང་གནས་དཔེ་ཅིག་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་དེ་འདྲའི་འཛམ་བུ་གླིང་ལ་ཁྱབ་ཐུབ་མཁན་གྱི་མི། འོ་དེ་འདྲའི་གི་ནུས་པ་ཆེན་པོ་དེ་འདྲ་ཅིག་ཆགས་ཡ་དེ་ག་རེ་ཆགས་རེད། གཙོ་བོ་དེ། གཙོ་བོ་དེ་ཁོང་གིས་དཔེ་གཞུང་ཆེན་པོ་ལ་སློབ་སྦྱོང་བྱས། དེ་གི་དོན་ཉམས་ལེན་བྱས། དེའི་ནང་ནས་ཀྱང་བདག་པས་གཞན་གཅེས་སྒོམ་པའི་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་བདག་མེད་རྟོགས་པའི་ཤེས་རབ། ཐབས་ཤེས་དེ་གཉིས་པོ་དེ་ཉམས་ལེན་བྱས་པ་ལ་བརྟེན་ནས་ད་ལྟའི་གནས་སྐབས་ལ་དངོས་གནས་དྲང་གནས་དེ་འདྲའི་གི་ཞི་བདེ་གི་དེད་དཔོན་དཔེ་འཇིག་རྟེན་འདི་གི་མགོན་པོ་ཟེར་ན་འགྲིག་གི་འདུག་འཛམ་གླིང་མི་གི་ནང་ནས་མི་ཡི་ཉི་མ་ནང་བཞིན་ཆགས་བསྡད་ཡ་དེ་ག་རེ་བྱས་རེད་ཟེར། དོན་དག་འདི་ནང་ལ་གང་གསུངས་པའི་བྱང་ཆུབ་ཀྱི་སེམས་དང་འོ་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་འདྲའི་ཁོ་དེ་ལ་སློབ་སྦྱོང་དང་འབྲེལ་བའི་ཐོག་ནས་ཉམས་ལེན་བྱས་པ་ལ་བརྟེན་ནས་ད་ལྟའི་གནས་སྐབས་ལ་རྩ་བ་ཆེན་པོ་དེ་འདྲ་ཅིག་ཆགས་ཡོད་པ་དེ། འདི་ཚོ་གི་བྱིན་རླབས་ལ་བརྟེན་ནས་ཁོང་དེ་འདྲ་ཅིག་ཆགས་ཡོད་རེད། ང་ད་ལྟའི་གནས་སྐབས་ལ་ཁ་ཐབས་འདི་འདྲ་ཅིག་མ་གཏོགས་མེད་པ་དེ་ག་རེ་བྱས་རེད་ཟེར་ཏེ། ངས་འདི་ལ་ཉམས་ལེན་བྱེད་མ་ཐུབ། འདི་ལ་སློབ་སྦྱོང་དང་འབྲེལ་བའི་ཉམས་ལེན་བྱེད་མ་ཐུབ་པ་དེ་ག་ཁ་ཐབས་འདི་འདྲ་ཅིག་མ་གཏོགས་མེད་པ་དེ། འོ་དེ་དེ་གཉིས་བར་གྱི་ཁྱད་པར་ལ་ལྟ་བ་ཡིན་ན་ཧ་གོ་གི་ཡོད་རེད། ང་ཚོས་ག་རེ་རེད་ཟེར་ཏེ། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་དཔེ་འདི་རེད་ཟེར་ནས་ཡུ་གེ་ཞིག་དཔེ་ང་ཚོ་ཁྱོན་ནས་མཇལ་མ་མྱོང་མཁན་ཟེར་ཏེ་དེ་རེད་ཟེར་ནས་ཨུ་ཚུགས་བརྒྱབ་ནས་ཅིག་དེ་བྱས་བསྡད་ཡོད་རེད་བ། དེ་ཡག་པོ་ད་རེད། ཡིན་ན་ཡང་དེ་བྱས་པ་ཡིན་ན་ང་ཚོ་སྤྱན་རས་གཟིགས་ཟེར་ཡ་དེ་ག་རེ་ག་རེ་ག་རེ་ཡིན་མིན་ང་ཚོ་མཇལ་མྱོང་མེད་བ། དེ་ལས་དངོས་གནས་དྲང་གནས་ང་ཚོ་ཁ་ཡོད་ལག་ཡོད། ཨོ་ཁོང་རང་གིས་ག་དེ་གསུང་གི་ག་དེ་ཡིན་ན་གསུང་གི་འདུག་བ། དེ་ཚོ་ང་ཚོ་བསླབ་བྱ་ཆེན་པོ་ཡིན་ས་རེད། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་དེ་དཔེ་སྤྱན་རས་གཟིགས་ཀྱི་དེ་ནི་སྤྲུལ་པ་དེ་གཅིག་རེད་ཟེར་གི་དེ་དེ་འདྲ་མ་རེད་ད་ཟེར། ང་ཆུང་ཆུང་སྒང་ནས་གཞུང་ཆེན་པོ་ལ་སློབ་སྦྱོང་བྱས་ནས་ཡར་ཡར་ཡོང་མཁན་ཅིག་ཡིན་ཟེར། རྟ་ལྕག་གི་འོག་ནས་ངས་སློབ་སྦྱོང་བྱས་ཡིན་ཟེར་ག་དེ་ཡིན་ན་དེ་གསུང་གི་འདུག་ཨ། དེ་འདྲ་ཅིག་གི་ཐོག་ནས་སློབ་སྦྱོང་བྱས་ནས་ད་ལོ་50 60་དེ་འདྲ་ལ་འདི་འདྲ་བྱས་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ལ་དེ་འདྲ་བྱས་ནས་ཕར་སློབ་སྦྱོང་གི་ཐོག་ནས་འདི་འདྲ་བྱས་ནས་གོམས་འདྲིས་བསྟེན་ཡོང་དུས་ད་སེམས་ཀྱི་ཐོག་ལ་ཡང་འགྱུར་བ་ཐེབས་ཡོང་གི་འདུག་དེ་ཉི་མ་གཅིག་གཉིས་མ་རེད། ཟླ་བ་གཅིག་གཉིས་མ་རེད། ལོ་གཅིག་གཉིས་མ་རེད། ལོ་40 50 60་གི་སྐད་ཆ་རེད་ཟེར་ནས་ག་དུས་ཡིན་ན་དེ་གསུངས། དེ་གསུངས་པ་དེ་ང་ཚོ་ག་རེ་གོ་དགོས་ཀྱི་ཡོད་རེད། ང་ཚོ་སུ་དང་སུ་ཡིན་པ་ཡིན་ན་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་འདི་གི་སྒང་ལ་ཡང་ང་ཚོ་དངོས་གནས་དྲང་གནས་རང་རང་སོ་སོ་གང་ནས་ཅི་ནས་ཀྱི་ཐོག་ནས་སློབ་སྦྱོང་བྱས་ཉམས་ལེན་བྱས་པ་ཡིན་ན་མཐའ་དེ་ལ་ཡ་ག་ལེ་ག་ལེ་ག་ལེ་གྲུབ་འབྲས་དེ་འདྲ་ཐོན་གྱི་ཡོད་པ་དེ་གསུང་གི་ཡོད་རེད་དེ། ཁོང་རང་གིས་ག་དུས་ན་གསུང་གི་འདུག་སྔ་མ་སྔ་མ་སྐྱེས་ཆེན་དམ་པ་གཅིག་གཅིག་གི་རྒྱུད་ལ་གཅིག་སྐྱེས་ཡོད་རེད་ཡ། གཅིག་ཉམས་རྟོགས་ཆེན་པོ་མཐོན་པོ་གཅིག་གཅིག་སངས་རྒྱས་རེད། གཅིག་ཉམས་རྟོགས་སྐྱེས་བསྡད་རེད་ཟེར་ན་ད་དེ་ཁོ་ལོ་རྒྱུས་ཙམ་མ་གཏོགས་ཡོང་གི་མི་འདུག་ཨ་ཟེར། ད་ལྟ་ཁ་ཡོད་ལག་ཡོད་གོ་ཁྱེད་རང་ཚོ་གི་ང་དེ་ནི་འདི་སྔོན་ལ་མདུན་ལ་བཞུགས་བསྡད་མཁན་ཁོང་རང་གིས་དཔེ་ངས་འདི་འདྲ་འདི་འདྲ་ཉམས་ལེན་བྱས་ནས་ང་ལ་འདི་ཉམས་མྱོང་ཐོན་གི་འདུག་གསུངས་པ་ཡིན་ན་ཁྱེད་རང་ཚོ་སེམས་ལ་ཚོར་བ་མ་འདྲ་འདྲ་ཅིག་སླེབས་གི་རེད་ཨ་ཟེར་ག་དུས་ན་དེ་གསུང་གི་འདུག་ཨ་ཡ། འོ་ད་དེ་རེད། འོ་དེ་ཚོ་དེ་འདྲའི་ཅིག་རྩ་བ་ཆེན་པོ་ཅིག་ཆགས་ཡ་དེ་གཙོ་བོ་དེ་འདི་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་འདི་ཉམས་ལེན་བྱས་པ་ལ་བརྟེན་ནས་འདི་གི་བྱིན་རླབས་ལ་བརྟེན་ནས་བྱིན་རླབས་ཟེར་ཡ་དེ་དོན་དག་འདི་དང་ཐབས་ཤེས་གཉིས་ཀྱི་བྱིན་རླབས་ལ་བརྟེན་ནས་ཁོང་རྩ་བ་ཆེན་པོ་དེ་འདྲ་ཅིག་ཆགས་ཡོད་རེད། འོ་དེ་དང་མཐུན་པ་བྱས་ནས་ང་རང་ཚོ་ཡིན་ན་ཡང་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་འདི་ལ་ཉམས་ལེན་བྱེད། སློབ་སྦྱོང་དང་འབྲེལ་བའི་ཐོག་ནས་ཉམས་ལེན་བྱས་པ་ཡིན་ན་ནི། ད་དེ་ནང་བཞིན་ཆགས་ཡ་ཡོད་རེད། ག་རེ་བྱས་རེད་ཟེར་དུས། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། སངས་རྒྱས་ཀྱི་རིགས་ཀྱི་སངས་རྒྱས་པའི་ནུས་པ་ཚང་མ་ང་ཚོ་སེམས་ཅན་ཚང་མ་ལ་ཁྱད་མེད་དུ་ཁྱབ་ཡོད་རེད། ཚང་མ་ལ་སངས་རྒྱས་པའི་ནུས་པ་དེ་ཡོད་རེད། སངས་རྒྱས་པའི་ནུས་པའམ་ས་བོན་དེ་རང་རང་སོ་སོ་དེ་ཡར་རྒྱས་བཏང་མི་བཏང་དེ་སོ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 འི་ལག་པ་ལ་ཡོད་རེད་བ། འོ་དེ་རེད། དཔེར་ན་ང་ཚོ་མེ་ཏོག་འདྲ་བོ་དང་ཡང་ན་ཅིག་ནས་འདྲ་བོ་དེ་དེ་འདྲའི་ས་བོན་དེ་མུ་གེ་ས་འོག་ལ་ཡོད་པ་ཡིན་ན། ད་དེ་ཁོ་ས་སྐམ་པོ་འོག་ལ་ཡོད་པ་ཡིན་ན་ཁོ་ག་དུས་ནས་ས་བོན་ད་ག་རང་སྐམ་པོ་བྱས་ནས་བསྡད་བསྡད་ཀྱི་རེད་མ་གཏོགས་ཁོ་མྱུ་གུ་སྐྱེ་ཡག་གི་ནུས་པ་དེ་སླེབས་ཀྱི་མ་རེད་བ། ད་དེ་གི་ས་བོན་དེ་ལ་ཡ་ནུས་པ་སླེབས་ཡ་དེ་ག་རེ་བྱེད་དགོས་རེད་ཟེར། དེ་ལ་ཆུ་བླུགས་ལུད་བླུགས་འོ་དེ་འདྲའི་བྱེད་འོང་དུས་སྒང་ལ་དེ་ནས་ཁོ་ས་བོན་དེ་ལ་ཁོ་འགྱུར་བ་འགྲོ་ནས་དེ་ནས་ཁོ་ནུས་པ་ཆེན་པོ་ཆགས་ནས་དེ་ནས་མྱུ་གུ་སྐྱེ། དེ་ནས་ཡར་སྡོང་པོ་བྱེད། དེ་ནས་ཡར་མེ་ཏོག་ཤར། དེ་ནས་འབྲས་བུ་བཏགས། དེ་འདྲ་བྱེད་འོ་སླེབས་ཡོང་གི་འདུག་འོ་དེ་ནང་བཞིན་ད་གི་ས་བོན་ནང་བཞིན་དུ་ང་རང་ཚོ་གི་རྒྱུད་ལ་སངས་རྒྱས་པའི་ནུས་པ་དེ་ང་ཚོ་རང་རང་སོ་སོ་གི་སེམས་རྒྱུད་ལ་ཡོད་དེ་རེད། ད་དེ་ལ་ཡ་ཆུ་དང་ལུད་ གི་ཚུལ་འགྲོ་དེ་ག་རེ་བྱེད་དགོས་རེད་ཟེར་དུས། བྱས་ཙང་འདི་ཚོ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་ནས་ཁོ་ཡར་དེ་ཡར་རྒྱས་གཏང་དགོས་རེད་བ། ད་དེ་ག་ཚོད་ཡར་རྒྱས་བཏང་ཐུབ་པ་ཡིན་ན། དེ་ནི་དངོས་གནས་དྲང་གནས་མཐའ་དོན་སོ་སོ་ཡི་རང་རང་སོ་སོ་ཡིན་ན་ཡང་དེ་འདྲ་གི་འོ་དེ་ནི་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དང་། འོ་ད་དེ་འདྲ་གི་རེ་བ་རྒྱག་ཡོད་རེད། ང་ཚོ་སངས་རྒྱས་ཟེར་དུས་ཡུལ་གྱི་ནས་མར་བབས་ཡོང་ཡ་འདྲ་བོ་བསམ་བློ་བཏང་ན་ནོར་བ་རེད་བ། སངས་རྒྱས་ཟེར་དུས་འདི་ནས་ཡར་སོ་སོ་གི་སེམས་རྒྱུད་ཀྱི་དྲི་མ་དང་ཐག་རིང་ཐག་རིང་ཐག་རིང་འགྲོ་འོང་དུས་གང་ལ། དེ་དྲི་མ་དེ་ལས་དྲི་མ་དེ་ཚོ་མཐའ་དག་དང་བྲལ་འགྲོ་འོང་དུས་གང་ལ་སངས་རྒྱས་ཟེར་ཡ་དེ་ཆགས་འགྲོ་གི་ཡོད། འོ་དེ་ལ་ཡར་བསམ་བློ་བཏང་དགོས་རེད་མ། ཡུལ་གྱི་ཞིག་ནས་མར་བབས་ཡོང་ཡ་འདྲ་བོ་དང་། དཀོན་མཆོག་གི་བྱིན་གྱིས་བརླབས་ནས་ང་ཚོ་ལ་སངས་རྒྱས་སྤྲད་བཞག་ཡ་འདྲ་བོ་དེ་འདྲ་ཡོད་མ་རེད། ཡང་སངས་རྒྱས་ཡར་ཁྲིད་འགྲོ་ཡ་འདྲ་བོ། བླ་མ་དང་དཀོན་མཆོག་གིས་ང་ཚོ་ཡར་ཁྲིད་ནས་འགྲོ་ཡ་དེ་འདྲ་ཡོད་མ་རེད་བ། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། ཨ་ནི། ག་རེ་ཟ། དགེ་དང་ལེགས་པར་བྱས་པ་ལས་རེད་པས་ཅིག་འོ་དེ་ནི་བདག་ཉིད་བདག་གི་དགྲ་ཡང་ཡིན་གསུངས་འདུག་འོ་དེ་ཡིན་དུས་གང་ལ་བདག་ཉིད་བདག་གི་མགོན་སྐྱབས་དེ་གཙོ་བོ་གཙོ་བོ་དེ་སོ་སོ་གི་མགོན་སྐྱབས་དེ་སོ་སོ་གིས་བྱེད་དགོས་ཀྱི་ཡོད་ཡིན་ས་རེད། ཡ་ད་དེ་འདྲའི་ཅིག་རེད་དེ། འོ་ད། དེ་བྱས། ད་དེ་འོག་དེ་ལ་ག་རེ་འདུག་ཟེར་དུས་གང་ལ། ད་སོ་སོ་གི་ཅིག་འདོད་བྱ་ག་རེ་ཅིག་ཡོད་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ལ་བརྟེན་ནས་སོ་སོ་གི་འདོད་དོན་ཚང་མ་ཡང་སྒྲུབ། དེ་ལ་བརྟེན་ནས་སྒྲུབ་ཐུབ་ཀྱི་རེད། ཇི་ལྟར་འདོད་པའི་དོན་སྒྲུབ་ནུས་པ། ད་ས་བཅད་ཚང་མ་ཀློག་མ་དགོས་པ་བྱས་ནས་དེ། འོ་དེ་ནི་ཅིག་སོ་སོ་གི་ཅིག་ད་ནི་ང་ཚོ་འཁོར་བའི་གནས་སྐབས་ལ་གནས་བཞིན་པའི་གནས་སྐབས་ལ་ཡིན་ན་ཡང་། སོ་སོ་ཚེ་འདི་ལ་ཡིན་ན་ཡང་འདོད་དོན་ག་འདྲ་ཅིག་ཡོད་པ་ཡིན་ན་སོ་སོ་དེ་ལ་བརྟེན་ནས་སྒྲུབ་ཐུབ་ཀྱི་རེད། འོ་དེ། ཁ་སང་ཡང་འདི་ཡུལ་གྱི་ནི་ཅིག་ག་རེ་གསུངས་སོང་ཟེར་ཏེ། དངོས་གནས་དོན་དམ་པའི་རང་ཉིད་གཅེས་པར་འཛིན་གྱི་ཡོད་ན། སོ་སོ་གི་དོན་དངོས་པོའི་ཁ་ཡོད་ལག་ཡོད་ཀྱི་སོ་སོ་གི་དོན་དག་བྱེད་ཐུབ་ཀྱི་ཡོད་ན། སོ་སོ་གི་དོན་དག་བྱེད་འདོད་ཡོད་པ་ཡིན་ན། ངེས་པར་དུ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་ཀྱི་རེད། འོ་དེ་གསུངས་འདུག་ནམ་རྒྱུན་ཡང་དུ་ཁོང་རང་གི་ག་དེ་ཡིན་ན་དེ་གསུངས་འདུག་བྱང་ཆུབ་སེམས་དཔའ་ཟེར་ཡ་དེ་རང་དོན་སྒྲུབ་མཁས་ཤོས་དེ་བྱང་ཆུབ་སེམས་དཔའ་རེད། བསམ་པ་གཞན་ལ་བསམ་དགོས་རེད། གཞན་ལ་ཕན་ཐོགས། གཞན་སྡུག་བསྔལ་དང་བྲལ་འདོད། གཞན་གྱི་ཆེད་དུ་རྐྱང་རྐྱང་བསམ་བློ་གཏང་གི་ཡོད་རེད། བདེ་སྐྱིད་ཚང་མ་དེ་སོ་སོ་གི་སྒང་ལ་ཡོང་གི་ཡོད་རེད། འོ་ད་དེ་དངོས་གནས་དྲང་གནས་རེད། དཔེར་ན་ང་རང་ཚོ་འདྲ་བོ་ཡིན་པ་ཡིན་ན་ཅིག་སོ་སོ་གི་བྱང་ཆུབ་ཀྱི་སེམས་སྒོམ། སྙིང་རྗེ་ཆེན་པོ་སྒོམ། འོ་དེ་འདྲ་བྱས་པ་ཡིན་ན། ཡིན་ཡང་ཕར་ཕྱོགས་ཀྱི་སྡུག་བསྔལ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་བསམ་བློ་གཏང་དགོས། ཡིན་ན་ཞི་བདེ་ཚང་མ་དེ་སོ་སོའི་སེམས་ཀྱི་སྒང་ལ་རག་ཡོད་རེད། སོ་སོའི་སེམས་ལྷོད་ལྷོད་ཆགས་ཡོད་རེད། སོ་སོའི་སེམས་སྒང་ལ་ཞི་བདེ་སླེབས་ཡོད་རེད། སོ་སོའི་སེམས་སྒང་ལ་ཞི་བདེ་སླེབས། སོ་སོའི་སེམས་ལྷོད་ལྷོད་ཆགས་སོང་པ་ཡིན་ན། དེའི་ཚོད་ཀྱིས་སོ་སོའི་ལུས་ཁམས་ལ་ཡོད་པའི་འོ་དེ་ནི་ག་རེ་ཟ། རླུང་ཁམས་དང་། དེ་ནི་ཅིག་འོ་དེ་ཚོ་འབྱུང་བ་ལྔ་དེ་ཡང་དཔེ་སྙོམས་པོ་ཆགས། དེ་ལ་དེ་ནི་སོ་སོ་གི་རྩ་ཁམས་དང་ཁྲག་དང་། དེ་ནི་དཔེ་ལུས་ཁམས་ཀྱི་ལུས་ཀྱི་འཕྲོད་བསྟེན་ལ་ཡིན་ན་ད་དེ་གི་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་པ། འོ་དེ་ནི་སོང་། སྨན་པ་ཚོ་གིས་ཡིན་ན་སེམས་པ་ལྷོད་ལྷོད་བྱེད། སེམས་པ་གུ་ཡངས་པོ་བྱེད། འོ་སེམས་པ་དངངས་སྐྲག་སྐྱེ་ཡ་ཡོད་མ་རེད། དེ་ནི་མང་པོ་བཤད་ཀྱི་འདུག་བ། དེ་ག་རེ་རེད། ང་ཚོ་ལུས་དང་སེམས་གཉིས་ཀྱི་འབྲེལ་བ་ཡོད་པ་དང་། ལུས་དང་སེམས་ཀྱི་འཕྲོད་བསྟེན་ལ་འབྲེལ་བ་ཡོད་པ། འོ་དེ་གསུང་གི་ཡོད་རེད། ད་བྱང་ཆུབ་ཀྱི་སེམས་དང་དེ་འདྲའི་སྒོམ་པ་ཡིན་ན་དེ་ལས་ཀྱང་འཕྲོད་བསྟེན་དང་དེ་ཚོ་ལ་ཡང་ཁ་ཡོད་ལག་ཡོད་ཀྱི་ཕན་གྱི་ཡོད་རེད་བ། འོ་དེ་ཡིན་དུས་གང་ལ་ཇི་ལྟར་འདོད་པའི་དོན་སྒྲུབ་པ། ང་ཚོ་འཕྲོད་བསྟེན་དེ་ཡག་པོ་ཡོད། ལུས་པོ་དེ་དག་པོ་ཡོད་པ་ཡིན་ན་ཡང་ང་ཚོ་ལས་ཀ་ཡིན་ན་སྤུས་དག་པོ་བྱེད་ཐུབ་ཀྱི་རེད་བ། ལས་ཀ་སྤུས་དག་པོ་བྱེད་ཐུབ་པ་ཡིན་ན་སོ་སོ་གི་དོན་དག་ག་རེ་ཡིན་ན་དེ་འགྲུབ་ཡོང་གི་རེད་བ་དེ། ལུས་པོ་དག་པོ་མེད་པ་ཡིན་ན་སོ་སོ་ཅིག་ཆོས་པ་ཅིག་ཡིན་པ་ཡིན་ན་སྒོམ་ཉམས་ལེན་བྱེད་ཐུབ་ཀྱི་མི་འདུག་ཁོ་སོ་སོ་གི་བསམ་བློ་གི་སྒང་ནས་སྒོམ་ཉམས་ལེན་བྱེད་དགོས་ཀྱི་ཡོད་བསམ་ན་ལུས་པོ་གི་ཐོག་ནས་ཁྱོན་ནས་འདི་ལན་སྤྲད་ཀྱི་མི་འདུག་ཁོ་འཕྲོད་བསྟེན་མེད་པ་ཡིན་ན། ལུས་པོ་དེ་ཁོ་འཕྲོད་བསྟེན་ཡག་པོ་ཡོད་པ་ཡིན་ན་ཆོས་འཇིག་རྟེན་གྱི་བྱ་བ་ག་རེ་ཡིན་ན་ཡང་སྒྲུབ་ཐུབ་ཀྱི་རེད། དེ་སྒྲུབ་པ་ཡིན་ན་སོ་སོ་གི་དེ་ནས་འདོད་པ་ནང་བཞིན་དུ་འགྲུབ་ཡོང་གི་རེད། འོ་དེ་འདྲས་གསུང་དགོས་རེད་མ་གཏོགས། བྱང་ཆུབ་ཀྱི་སེམས་སོ་སོ་སྒོམ་བཞག་པ་ཡིན་ན། བྱང་ཆུབ་སེམས་དེ་ཕར་ཕྱོགས་ཤིག་འགྲོ་ནས་སོ་སོ་ལ་སྒོར་མོ་འདོད་དགོས་ཡོད་ན་ཁོ་འགྲོ་ནས་ཕ་གི་སྒོར་མོ་འཁྱེར་ཡོང་གི་རེད། དེ་འདྲས་གསུང་གི་ཡོད་མ་རེད་དེ། འོ་ཡ། ཡ་ད་ཇི་ལྟར་འདོད་པའི་དོན་སྒྲུབ་ནུས་པ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་ཡིན་ན་ག་རེ་འདོད་དོན་ག་རེ་ཅིག་ཡིན་པ་ཡིན་ན་འོ་དེ་ལ་བརྟེན་ནས་སྒྲུབ་ཐུབ་ཀྱི་རེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སྲིད་པ་སྲིད་པ་ཟེར་དེ་འཁོར་བ་རེད། འཁོར་བ། འཁོར་བའི་སྡུག་བསྔལ། འཁོར་བའི་སྡུག་བསྔལ་བརྒྱ་ཕྲག་ཟེར་ན། བརྒྱ་ཕྲག་ཟེར་ན་མང་པོ་གི་དོན་རེད་མ་གཏོགས་དེ་ནི་བརྒྱ་ཏག་ཏག་མ་རེད། མང་པོ་གི་དོན་རེད། བརྒྱ་ཕྲག་གཞོམ་པར་འདོད་པ་ཟེར་ན་མེད་པ་བཟོ་འདོད་ཀྱི་ཡོད་ན་ཟེར། སྡུག་བསྔལ་དེ་ཚོ་ཚང་མ་དང་གཙང་མ་གཙང་རྐྱང་མེད་པ་བཟོ་འདོད་ཀྱི་ཡོད་ན་ཟེར། གཞོམ་འདོད་ཅིང་ཟེར། སེམས་ཅན་མི་ག་རེ་ཟེར། སེམས་ཅན་མི་བདེ་བསལ་བར་འདོད་པ་དང་། ད་སེམས་ཅན་གྱི་སྡུག་བསྔལ། མི་བདེ་བ་ཟེར་ན་སྡུག་བསྔལ་རེད་བ། འོ་དེ་མི་བདེ་བ་བསལ་བར་འདོད་པ་དེ་འདི་དང་། འོ་དེ་ཚོ་དང་ཟེར། ཨ་ནི་བདེ་མང་བརྒྱ་ཕྲག་དེ་ནི་སྤྱོད་པར་འདོད་པས་ཀྱང་ཟེར། ད་བདེ་བ་མང་པོ་དེ་བརྒྱ་ཕྲག་ཟེར་ཡ་དེ་ཡང་བདེ་བ་མང་པོ། ད་སོ་སོ་ཚེ་འདི་ཡི་བདེ་བ་ཡིན་ན་རེད། འཇིག་རྟེན་ཕྱི་མའི་བདེ་བ་ཡིན་ན་རེད། དོན་དག་བདེ་བ། འོ་དེ་ནི་ཐར་པའི་བདེ་བ། ཐམས་ཅད་མཁྱེན་པའི་བདེ་བ། ད་བདེ་བ་དེ་ལ་ཡང་ཚད་མཐོ་རུ་མང་པོ་གོ་རིམ་མང་པོ་ཅིག་ཡོད་རེད་བ། འོ་དེ་ནི་བདེ་བ་དེ་ནི་མང་པོ་དེ་ནི་སོ་སོ་དེ་ལ་ཡང་ལོངས་སྤྱོད་པར་འདོད་མཁན་ཅིག་ཡིན་པ་ཡིན་ན། འདོད་པས་ཀྱང་ཟེར། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ད་དེ་འདྲ་ཅིག་ཡིན་པ་ཡིན་ན་བྱས་ཙང་ངེས་པར་དུ་བྱང་ཆུབ་ཀྱི་སེམས་འདི་ཉིད་སོ་སོ་གི་འདི་ཉིད་ཉམས་ལེན་བྱེད་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་མ་ཉམས་པ་བྱས་ནས་སོ་སོ་ངེས་པར་དུ་འདི་ཉམས་ལེན་བྱེད་དགོས་ཀྱི་རེད། འདི་གི་སྒང་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་ཟེར་ད་དེ་གསུང་གི་རེད། བྱས་ཙང་ང་རང་ཚོ་ད་ལྟ་དེ་དེ་རིང་སང་ཉིན་ད་འཛམ་བུ་གླིང་ལ་ཁྱབ་པའི་རྒྱ་ནག་ནས་ཡོང་བའི་ཡམས་ནད་སྡུག་ཅག་འདི་གི་ད་ང་ཚོ་འཛམ་བུ་གླིང་ལ་དཔེ་དངོས་གནས་དྲང་གནས་དཀའ་ངལ་ཆེན་པོ་ཅིག་སྤྲད་ཀྱི་ཡོད་རེད་བ། ད་དེ་སྤྲད་པའི་སྐབས་ལ་ཡང་ད་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་དུས། ད་བར་བར་ང་ཚོ་མི་མང་པོ་ཅིག་ཡང་སྐད་ཆ་དྲིས། ད་ག་རེ་བྱེད་དགོས་རེད། ད་ང་ཚོ་ནང་ལ་བསྡད་ནས་དཀའ་ལས་དཔེ་འདུག་ད་ཅིག་སེམས་ལ་དཀའ་ངལ་མ་ཡོང་བ་དང་དེ་འདྲ་ག་རེ་བྱེད་དགོས་ཀྱི་རེད་ཟེར་ནས་སྐད་དེ་འདི་ཅིག་ཡང་ལོགས་སུ་ཅིག་ཚོར་གྱི་ཡོད་པ་འདྲ་བོ་ཅིག་དེ་འདྲ་བསམ་བློ་གཏོང་གི་འདུག་ད་རྒྱལ་བ་རིན་པོ་ཆེ་སྔ་མ་ནས་ད་གསུང་ཆོས་ག་དུས་ཡོད་པ་ཡིན་ན་ཁྱེད་རང་ཚོ་སྐྱིད་པོ་བྱུང་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཤོག་སྡུག་པོ་བྱུང་ན་བྱང་ཆུབ་ཀྱི་སེམས་སྒོམ་ཤོག་ཟེར། འོ་ད་ག་རེ་ཅིག་ག་གནས་སྐབས་ཡིན་ན་ཡང་སོ་སོ་བྱང་ཆུབ་ཀྱི་སེམས་ལ་བསམ་བློ་བཏང་ཤོག་ད་དེ་གི་ཐོག་ནས་སོ་སོ་ལ་ཅིག་ག་རེ་ཡིན་ན་སོ་སོ་གི་དཀའ་ངལ་དེ་སེལ་ཡོང་གི་རེད། འོ་དེ་སོ་སོ་ལ་དེ་ནས་བདེ་སྐྱིད་ཡོང་གི་རེད་ཟེར་ནས་ག་དུས་ཡིན་ན་བསླབ་བྱ་དེ་གནང་གི་ཡོད་རེད། དེ་ཡི་དེ་གང་ལ་དེ་གི་བཀའ་སློབ་དེ་ཚོ་ང་ཚོ་འདི་འདྲ་གི་དཀའ་ངལ་ཐུག་པའི་སྐབས་ལ་ངེས་པར་དུ་བླ་མའི་བཀའ་སློབ་དེ་གནད་འགག་དེ་ཚོ་ངེས་པར་དུ་འཇུ་ཐུབ་པ་ཅིག་དང་དེའི་སྐབས་ལ་བེད་སྤྱོད་བཏང་ཤེས་པ་ཅིག་བྱེད་དགོས་ཀྱི་རེད་བ། དེ་འདྲ་བྱེད་མ་ཐུབ་ན་ང་ཚོ་འདི་འདྲའི་དཀའ་ལས་བྱུང་བའི་སྐབས་དང་དེ་འདྲ་གི་ཅིག་སོ་སོ་སྡུག་ཐུག་པའི་སྐབས་ལ་ཡང་དེ་ཚོ་ཚང་མ་དང་དྲན་པ་བྱས་ནས་གཞན་དག་བྱས་ནས་སོ་སོ་ལ་ཅིག་ཡང་རོགས་པ་བྱེད་ཡ་འདྲ་བོ་ཅིག་དང་བསམ་བློ་ཡང་གཞན་པ་ཅིག་གི་ཐོག་ནས་ཅིག་ཡོང་གི་རེད་བསམ་པ་འདྲ་བོ་དེ་འདྲ་བྱས་པ་ཡིན་ན་ནོར་བ་རེད་བ། གསུང་ཆོས་མང་པོ་ཞིག་ནས་དགོས་དོན་མ་འགྲུབ་པ་རེད་བ། ང་ཚོ་ལ་གང་སྡུག་བསྔལ་ཡོང་བའི་སྐབས་དང་དཀའ་ངལ་འཕྲད་པའི་སྐབས་དེ་ལ་ཁོང་གི་གསུང་གི་ནང་ནས་སྙིང་པོ་དེ་ཚོ་ཚང་མ་དག་སོ་སོའི་བློ་ལ་འཛིན་མ་ཐུབ་ན་སྙིང་པོ་ད་གིན་ནང་བཞིན་གྱི་དེ་འདྲའི་སོ་སོ་བདེ་བ་བྱུང་ན་སྐྱིད་པོ་བྱུང་ན་སྡུག་བསྔལ་བྱུང་ན་འོ་དེ་ནས་སྡུག་བསྔལ་དག་པར་འདོད་པ་ཡིན་ན་ཚོགས་རྫོགས་པར་འདོད་པ་ཡིན་ན་ཚེ་འདི་ཕྱི་མ་རང་དོན་གཞན་དོན་ཚང་མ་སྒྲུབ་འདོད་ཉིད་ཅིག་ཡིན་པ་གཙོ་བོ་དེ་ཨ་ནི། བདག་པས་གཞན་གཅེས་སྒོམ་པའི་བྱང་ཆུབ་ཀྱི་སེམས་འདི་ལ་ཡང་ཆེད་དུ་སློབ་སྦྱོང་དང་འབྲེལ་བའི་ཐོག་ནས་ཉམས་ལེན་བྱེད་ཤོག་གསུང་ཡག་གི་བཀའ་སློབ་དེ་ད་ང་ཚོ་དུས་ནམ་དུ་ཡང་འོ་དེ་དྲན་པ་མ་བརྗེད་པ་ཅིག་བྱེད་དགོས་ད་དེ། འོ་དེ་ད་དོན་དག་འོ་ད་དེ་ཡིན་ན་ང་ཚོ་དེ་ལ་བསམ་བློ་བཏང་ཤེས་མི་འདུག་ཨ་ཟེར་ན། ད་བསམ་བློ་བཏང་མ་ཤེས་ན་ནམ་ཞག་རྒྱུན་ལྡན་གྱི་ཐོག་ནས་ང་ཚོ་རང་དང་གཞན་གཉིས་ཀྱི་སྒང་ལ་ཡང་བསམ་བློ་ཅིག་བཏང་ནས་སོ་སོ་རྩ་བ་ཆེན་པོ་བརྩི་གི་འདུག་གཞན་རྩ་བ་ཆེན་པོ་བརྩི་གི་འདུག་དེ་བསམ་བློ་ཅིག་བཏང་། ད་བྱང་ཆུབ་ཀྱི་སེམས་སྒོམ་ཟེར་དུས་སྒང་ལ་ག་རེ་ཟེར་དགོས་རེད། སོ་སོ་རྩ་བ་ཆེན་པོ་བརྩི་བ་ནང་བཞིན་གཞན་ལ་ཡང་དེ་ནང་བཞིན་གྱི་བསམ་བློ་ཅིག་ཕར་ཁོ་དེ་གི་ད་གི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དེ་གི་དམིགས་པ་དེ་ཁ་སྤོ་ནས་རང་གི་ཚབ་དེ་ལ་གཞན་དག་དེ་ཚུར་བཞག་ནས་འོ་དེ་གཞན་གཅེས་པར་བཟུང་། འོ་དོན་དག་དེ་སྐད་ཆ་དེ་གསུང་དགོས་རེད་དེ། དེ་དགོས་པའི་རྒྱུ་མཚན་འདྲ་བོ་ག་རེ་རེད་ཟེར། རང་ཟེར་དུས་མི་གཅིག་རེད་འདུག་གཞན་ཟེར་དུས་སྒང་ལ་མཐའ་ཡས་པ་རེད་འདུག་མཐའ་ཡས་པའི་སེམས་ཅན་ལ་བདེ་སྐྱིད་འབྱུང་བ་དང་སོ་སོ་མི་གཅིག་ལ་བདེ་སྐྱིད་འབྱུང་བ་གཉིས་ངོས་ནས་བྱས་ན་རྩ་བ་ཆེ་ཆུང་བྱས་པ་ཡིན་ན་མཐའ་ཡས་པའི་སེམས་ཅན་ལ་བདེ་སྐྱིད་འབྱུང་བ་དང་། ཁོ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཡིན་ན་དེ་ཚད་དང་རན་པ་དེ་ཆགས་ཀྱི་ཡོད་རེད་ལ། འོ་དེ་དངོས་གནས་རེད་བ། འོ་དེ་ནས་ཡིན་དུས་སྒང་ལ་འོ་དེ་འདྲ་ཞིག་བྱེད་དགོས་རེད་ཟེར། ད་མ་མཐའ་ཡིན་ནམ་རྒྱུན་ནས་ངས་དེ་འདྲའི་འདྲ་བོ་ལབ་བསྡད་དངོས་གནས་མ་མཐའ་ཡིན་པའི་ཅིག་འོ་དེ་འདྲ་གི་100%ཐམ་པ་ཕར་ཕྱོགས་དོན་དག་ལ་བསམ་བློ་བཏང་མ་ཐུབ་པ་ཡིན་ན་ཡང་ངེས་པར་དུ་རང་དང་གཞན་གཉིས་པོ་དང་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་སོང་ཙང་ང་གཉིས་གཅིག་པ་རེད་བསམ་ནས་འོ་དེ་50%་50གི་ཐོག་ནས་གཞན་གྱི་སྒང་ལ་ཡང་བསམ་བློ་ཅིག་བཏང་ཐུབ་པ་ཡིན་ན་ཡང་ཕན་ཐོགས་ཧ་ཅང་གི་ཆེན་པོ་ཡོད་རེད། དབྱིན་ཇི་སྐད་ནས་ཐོག་ནས་50-50ཟེར་ངས་ནམ་རྒྱུན་འཛིན་གྲྭ་ནང་ལ་དེ་འདྲའི་ལབ་བསྡད་ཁ་ཅིག་འོ་དེ་50%་50ཅིག་གི་ཐོག་ནས་ང་ཚོ་ཅིག་བློ་སྦྱང་ཐུབ་པ་ཡིན་ན་ཡང་ཕན་ཐོགས་ཡོང་གི་རེད། འོ་དེ་མ་གཏོགས་ང་ཚོ་རང་རང་སོ་སོ་རྩ་བ་ཆེན་པོ་བྱེད་དགོས་ཡ་དང་གཞན་རང་ནང་བཞིན་རྩ་བ་ཆེན་མི་དགོས་པའི་རྒྱུ་མཚན་བཤད་ཤོག་ཟེར་ན་རྒྱུ་མཚན་ཁྱོན་ནས་བཤད་ཡ་ཡོད་མ་རེད་ད། ང་ང་རེད་བ་ཡ་ང་རེད་བ་ང་རེད་བ་འདྲ་བོ་དེ་འདྲ་ཞིག་ཆེན་པོ་ང་ང་ཟེར་ཏེ་ཡང་སྐོར་ར་བརྒྱབ་ནས་ལྡབ་སྐྱོར་བྱས་ནས་ལབ་བསྡད་ཡ་འདྲ་བོ་ཞིག་མ་གཏོགས་དེ་ལས་གཞན་གྱི་རྒྱུ་མཚན་གལ་དགོས་ཀྱི་ཡོད་མ་རེད་དེ། སོ་སོ་ཅིག་རྩ་བ་ཆེན་པོ་བྱེད་དགོས་པ་དང་གཞན་དེ་འདྲ་གི་རྩ་བ་ཆེ་སོ་སོ་ནང་བཞིན་རྩ་བ་ཆེན་པོ་བྱེད་མི་དགོས་རེད་བ་ཡ། བདག་དང་གཞན་དུ་མཉམ་སྤྱོད་འཇུག་གི་འོག་ལ་མར་སླེབས་རེད། བདག་དང་གཞན་དུ་མཉམ་པ་ནི། བདག་གཞན་གཉིས་མཉམ་པ་རེད། དང་པོ་ཉིད་དུ་འབད་དེ་བསྒོམ། དང་པོ་ཉིད་ནི་འབད་རྩོལ་དང་བརྩོན་འགྲུས་བྱས་ནས་པས་སོ་སོ་འོ་དེ་ནས་སྒོམ་དགོས་ཀྱི་རེད། ག་རེ་མཉམ་པ་རེད་ཟེར་ཏེ་གཟུགས་པོ་ཆེ་ཆུང་མཉམ་པ་རེད་པས་དེ་ཟེར་དགོས་མ་རེད། དཔལ་འབྱོར་ཆེ་ཆུང་མཉམ་པ་རེད། གཟུགས་བཟོ་ལྟ་མཉམ་པ་རེད་ཟེར་དགོས་མ་རེད། ག་རེ་མཉམ་པ་རེད། བདེ་དང་སྡུག་བསྔལ་མཉམ་པས་ན། བདེ་བ་འདོད་ཀྱི་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་རེད། ཐམས་ཅད་བདག་བཞིན་བསྲུང་བར་བྱ། འོ་དེ་སྡོམ་བརྒྱབ་ནས་དེ་ནས་གསུངས་གི་འདུག་འོ་དེ་ཡིན་དུས་སྒང་ལ་གཞན་སེམས་ཅན་ཐམས་ཅད་ཡང་སོ་སོ་ནང་བཞིན་ཁོ་ལ་སྲུང་སྐྱོབ་བྱེད་དགོས། སོ་སོ་ནང་བཞིན་རྩ་བ་ཆེན་པོ་བརྩི་དགོས། སོ་སོ་ནང་བཞིན་ཁོ་ལ་ཡང་བདེ་བ་འཕྲད་འདོད་དང་སྡུག་བསྔལ་དེ་ནས་བྲལ་འདོད་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་གསུང་དགོས་རེད། ཡ་ད་དེ་འདི་ཡི་ནང་དེ་ག་རང་རེད། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ད་དེ་ནམ་དུ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་གཏང་རྒྱུ་ཡོད་མ་རེད། འདི་ངེས་པར་དུ་སྒོམ་དགོས་ཀྱི་ཡོད་རེད་ཟེར་ནས་འོ་ད་དེ་འདྲའི་གསུང་དགོས་རེད། ད་དེ་རེད། ད་དེ་འོག་ཏུ་ལ་ མིང་དང་དོན་ཁྱད་པར་ཅན་ཐོབ་པ། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རང་རྒྱུད་ལ་ཐོབ་པ་ཡིན་ན་སོ་སོ་ལ་མིང་གི་ཆ་ནས་ཀྱང་མིང་ཆེན་པོ་ཐོབ་ཀྱི་རེད། དོན་གྱི་ཆ་ནས་ཀྱང་དོན་ཆེན་པོ་འགྲུབ་ཡོང་གི་རེད་ཟེར་ད་དེ་གསུངས། ད་ང་ཚོ་ཚང་མ་དེ་མིང་ལ་དཔེ་དགའ་པོ་རེད་བ། རེད་བ་ཡ། ང་ཚོ་གཅིག་པའི་སོ་སོ་ལ་ཡ་གཅིག་སོ་སོ་གཅིག་མཁས་དབང་འགྲོ་མ་ཡིན་ན་མཁས་དབང་གཅིག་གཅིག་གཅིག་ལབ་དང་ག་ལ་སོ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 ་ཡིན་སྣང་འགྲོ་བོ་ཤར། ད་གཅིག་གཅིག་པའི་མཁས་དབང་དང་གཅིག་གཅིག་གཅིག་རིན་པོ་ཆེ་དང་དེ་ནང་བཞིན་ང་ཚོ་གཅིག་ཨོ་དེ་ནས་གཅིག་བླ་མ་དེ་ཚོ་ཡིན་ན་ང་ཚོ་བོད་པའི་བླ་མ་དེ་ཚོ་ལ་མིང་ཆེན་པོ་ཞུ་མིང་རིང་པོ་དང་ཆེན་པོ་དེ་འདྲ་ད་དེ་འདྲའི་བཏགས་ཡ་ལ་ཡ་དགའ་པོ་ཡོད་རེད་ལ། ཨོ་ད་དཔེ་ཅིག་དེ་འདྲའི་ཅིག་ཞེ་པོ་ཅིག་མིང་ཆེན་པོ་ཅིག་སླེབས་ན་ཡང་ད་དཔེ་དེ་གི་ཐོག་ནས་ཅིག་ཞེ་པོ་ཅིག་ཡོང་སྣང་འདྲ་བོ་ཤར་ནས། མིང་ཟེར་ཡ་དེ་གི་ཐོག་ལ་འདོད་རྔམ་འདོད་པ་ཞིག་ཆེན་པོ་ཡོད་རེད་བ་ང་ཚོ། ཡིན་ན་ད་དོན་གྱི་ཆ་ནས་ད་འདི་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་པ་ཡིན་ན་ད་ག་ཚོད་ང་ཚོ་མིང་སྐམ་པོ་ཙམ་མ་ཡིན་པ་འོ་དེ་ནི་དོན་དངོས་པོ་གི་ཐོག་ནས་ཅིག་ཡོང་གི་རེད་ཟེར་དེ་རེད་ད། ད་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། ད་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་མ་ཐག་པ་ནས་ཟེར་ནོ་ཅིག་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་སློབ་སྦྱོང་བྱས། སློབ་སྦྱོང་དང་འབྲེལ་བའི་ཐོག་ནས་ཉམས་ལེན་བྱས། རང་རང་སོ་སོ་གི་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་ཅིག་སྐྱེ་ཐུབ་སོང་བ་ན་སྐད་ཅིག་དེ་ཉིད་སྐྱེས་མ་ཐག་ནས་བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། ད་འཁོར་བའི་བཙོན། ང་ཚོ་འཁོར་བ་ཟེར་ཡ་དེ་བཙོན་ཁང་ནང་བཞིན་རེད། བཙོན་པ་བསྡད་ས་ཉེས་པ་ཆེན་པོ་རྐུན་མ་རྒྱག་པ་མི་བསད་པ་ལ་སོགས་པ་དང་ལོག་གཡེམ་བྱེད་མཁན་འདྲ་བོ་དང་འོ་དེ་འདྲ་ལ་སོགས་པ་དེ་ཚོ་ཚང་མ་ད་རྒྱལ་ཁབ་ཀྱི་ཁྲིམས་ལ་ཡིན་ན་མཐུན་གྱི་མ་རེད་བ། ཡིན་ན་དེ་འདྲ་བྱེད་མཁན་ཚོ་ཉེན་རྟོག་པས་ཧ་གོ་སོང་ན་ཁོ་ཚོ་ཟིན་ནས་བཙོན་ཁང་ནང་བླུག་གི་རེད་བ། བཙོན་ཁང་ནང་བླུག་ཚར་དུས་སྒང་ལ་ཁོ་ཚོ་ག་རེ་རེད་ཟེར་དུས་སྒང་ལ་འགྲོ་དབང་འདུག་དབང་ཡོད་མ་རེད། འགྲོ་སོ་སོ་འགྲོ་འདོད་འགྲོ་ཆོག་ཆོག་ཡོད་མ་རེད། འདུག་ཆོག་ཆོག་མེད་སོང་ཙང་ད་ཁོ་པའི་ཉེས་ཅན་གྱི་བཙོན་པ་ཟེར། བཙོན་པ་ཟེར་དེ་སྡུག་བསྔལ་ཆེན་པོ་ཅིག་བརྩི་གི་ཡོད། དཀའ་ངལ་ཆེན་པོ་ཅིག་བརྩི་གི་ཡོད། བཙོན་ཁང་ཟེར་དེ་ང་ཚོ་དཔེར་ན་ང་ཚོ་འཇིག་རྟེན་ཡོངས་གྲགས་བྱས་ན་ང་ཚོ་བཙོན་ཁང་ནང་ལ་འཁྱམ་འཁྱམ་འགྲོ་ཟེར་མཁན་སུ་གང་ཡོད་མ་རེད། བཙོན་ཁང་ཟེར་ཡ་དང་སྨན་ཁང་ཟེར་ཡ་དེ་འཁྱམ་ས་ཅིག་བརྩི་གི་མི་འདུག་དེ་ག་རེ་རེད་ཟེར་དུས་ཁོ་སྡུག་བསྔལ་དང་དཀའ་ངལ་འཕྲད་ས་ཅིག་གི་མི་ཅིག་བསྡད་ས་རེད་འདུག་འོ་དེ་ད་ང་ཚོ་འཁོར་བ་དེ་ཡང་ང་ཚོ་ལས་དང་ཉོན་མོངས་པའི་གཞན་དབང་ཡིན་སོང་ཙང་འོ་དེ་ནི་འཁོར་བའི་བཙོན་ར་ནང་བཞིན་རེད། ཁོ། འོ་དེ། འོ་བཙོན་ཁང་ནང་བཞིན་གྱི་དེ་ནི་འཁོར་བ་དེ་དེ་ལ་བསྡམས་བསྡད་མཁན། དེ་ལ་ཕར་འཁོར་བསྡད་མཁན། ག་རེ་གིས་བསྡམས་དགོས་རེད་ཟེར། ལས་དང་ཉོན་མོངས་གཉིས་ཀྱིས་ང་ཚོ་འཁོར་བ་ལ་མར་བསྡམས་བསྡད་དགོས་རེད། འོ། ལས་དང་། ག་རེ་ཟེར། ལས་དང་ཉོན་མོངས་ཟད་པའི་མཐར། བྱས་ཙང་ང་རང་ཚོ་རང་རང་སོ་སོ་གི་ལས་དང་ཉོན་མོངས་གཉིས་ཟད་སོང་པ་ཡིན་ན་ཐར་པ་ཐོབ་པ་རེད། ཐར་པ་འགོག་བདེན་དེ་ཐོབ་འགྲོ་གི་རེད། ལས་དང་ཉོན་མོངས་གཉིས་མ་ཟིན་པ་ཡིན་ན་འཁོར་བ་ལ་འཆིང་བའི་འཆིང་བྱེད་འམ་འཁོར་བ་ལ་བསྡམས་པའི་ཐག་པ་ནང་བཞིན་དུ་ཁོ་གྲོལ་ཐུབ་ཀྱི་མེད་སོང་ཙང་དེ་ལས་གྲོལ་ཐུབ་ཀྱི་མ་རེད་བ། དཔེར་ན་མི་གཅིག་ཐག་པ་གིས་བསྡམས་བསྡད་པ་ཡིན་ན་ཐག་པ་དེ་མ་ཞིག་བར་དུ་ཐག་པ་དེ་ཡང་ན་བྱེད་ཡང་ན་ཅིག་ཁོ་མི་གཅིག་གིས་ཡོང་ནས་མར་ཐག་པ་དེ་ཕར་གྲོལ་ནས་དེ་འདྲ་མ་བྱས་བར་དུ་ཁོ་བསྡམས་ནས་བསྡད་བསྡད་ཀྱི་རེད་བ། འོ་དེ་ནང་བཞིན་ང་ཚོ་ཡང་ལས་དང་ཉོན་མོངས་གཉིས་འཁོར་བ་ལ་ཕར་བསྡམས་བསྡད་འོ་སོང་དེ་ནི་བཙོན་རར་བསྡམས་པའི་ཉམ་ཐག་པའི་སེམས་ཅན་དེ་འདྲ་ཡིན་པ་ཡིན་ན་ཡང་། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་འཁོར་བ་ལ་འཁོར་བཞིན་པའི་སེམས་ཅན་ང་དང་ང་ཞེས་བྱ་བའི་གང་ཟག་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་། དེ་འདྲའི་གང་ཟག་དེ་འདྲའི་སེམས་ཅན་གཅིག་གི་རྒྱུད་ལ་ཡང་། ད་ལུས་རྟེན་ག་འདྲ་ཅིག་ལ་གནས་བཞིན་པ་ཡིན་ན་ཡང་ཁོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་མ་ཐག་པ་ནས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འོ། དེ་གི་མིང་ལ་ག་རེ་རེད། བདེ་བར་གཤེགས་པའི་སྲས། བདེ་བར་གཤེགས་པ་ཟེར་ན་སངས་རྒྱས། སངས་རྒྱས་ཀྱི་སྲས། རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ཡག་གི་མིང་འདི་ཐོབ་ཡོང་གི་རེད། དེ་ཡག་པོ་འདུག་ཨ་དེ། ད་མིང་དངོས་གནས་དེ་དོན་དམ་པའི་དོན་དང་ལྡན་པའི་དོན་དང་མཐུན་པའི་མིང་ཟེར་ཡག་དེ་ད་དེ་ཐོབ་ཡོང་གི་རེད་བ། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ཡག་དེ་གི་མིང་འདི་སོ་སོ་ལ་ཐོབ་འགྲོ་གི་རེད། བརྗོད་བྱ་ཞིང་། ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གིས་ང་ལ་བྱང་ཆུབ་སེམས་དཔའི་མིང་ཅིག་ཐོབ་རོགས་བྱས་ན་བསམ་པའི་དེ་འདྲའི་གི་བསམ་བློ་བཏང་གི་ཡོད་མ་རེད་ད། ཡིན་ན་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་འོང་དུས་སྒང་ལ་ཁོ་དོན་གྱི་ཆ་ནས་ཐོབ་ཡོང་གི་རེད། འདིར། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར། དེ་ཙམ་མ་ཟད་པའི་དོན་གྱི་ཆ་ནས་ག་རེ་ཟེར། འདི་ཡུལ་གྱི་མིང་དོན། དོན་གྱི་ཆ་ནས་ག་རེ་རེད། ད་འཇིག་རྟེན་འཁོར་བ་ལ་གནས་པའི་ཨ་ནི་ལྷ་ཟེར་དུས་སྒང་ལ་ང་ཚོ་ཡང་ད་ང་ཚོ་གི་བསམ་བློ་ནང་ལོགས་ལ་ལྷ་ཟེར་དུས་སྒང་ལ་ང་ཚོ་ལས་ཅིག་ཚད་མཐོན་པོ་ཡིན་པ་ཅིག་བརྩིས་བསྡད་ཡོད་རེད། ལྷ་དང་མི་ཐམས་ཅད་ཀྱི་ཕྱག་བྱ་བའི་འོས་སུ་འགྱུར་བ་ཆགས་འགྲོ། ཕྱག་འཚལ་ས་གི་ཡུལ་ཆགས་འགྲོ་གི་རེད། འོ་ད་དེ་རེད་ད། འོ་འདི་འདྲ་ཅིག་རེད། སྤྱིར་བཏང་གི་བྱས་ན་ང་ཚོ་ལྷ་ཟེར་དུས་སྒང་ལ་ལྷ་ལ་འདོད་ལྷ་དང་གཟུགས་ཁམས་ཀྱི་ལྷ་གཟུགས་མེད་ཀྱི་ལྷ་དེ་ཚོ་མང་པོ་ཡོད་རེད། ཡིན་ན་འདི་ནི་ཕྱི་རྒྱལ་དེ་འདྲ་ཡིན་པ་ཡིན་ན་ཡང་ལྷ་ཟེར་དུས་སྒང་ལ་ད་དཔེ་དེ་ག་འཁོར་བ་ནང་ལ་དཔེ་ཐར་ཚར་མཁན་འདྲ་བོ་དེ་ནི་བསམ་བློ་བཏང་གི་འདུག་མང་ཆེ་བ་ཅིག་འོ་དེ་འདྲ་མ་རེད། ལྷ་ཟེར་དུས་སྒང་ལ་དེ་འདྲ་མ་རེད། འོ། ཁོ་ཡུལ་གྱི་དཔེར་ན་གཟུགས་ཁམས་ཀྱི་ལྷ་དང་གཟུགས་མེད་ཀྱི་ལྷ་འདྲ་བོ་ཡིན་པ། གཟུགས་ཁམས་ཀྱི་ལྷ་འདྲ་བོ་ཡིན་པ་ཡིན་ན། ང་ཚོ་ནང་བཞིན་གྱི་སྡུག་བསྔལ་གྱི་སྡུག་བསྔལ་དེ་ཡོད་མ་རེད། དཔེར་ན་སྡུག་བསྔལ་བདེན་པ་ལ་གསུམ་ཕྱེ་བའི་ནང་ནས་སྡུག་བསྔལ་དེ་གནས་སྐབས་ཙམ་ཡོད་མ་རེད་ད། ཁོ་ལུས་རྟེན་དང་གནས་དང་ལུས་རྟེན་གྱི་ཆ་ནས་དང་ནང་ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས་གནས་སྐབས་ཨ་ནི་ཅིག་ཉོན་མོངས་རགས་པ་ལ་སོགས་པ་འོ་དེ་འདྲ་ཡ་ཅིག་ང་ཚོ་འདོད་པའི་ཉོན་མོངས་རགས་པ་དེ་ནས་གཟུགས་སྒྲ་ལ་སོགས་པ་ལ་ཆགས་པའི་ཆགས་པ་ལ་སོགས་པ་དེ་དང་ཁོང་ཁྲོ་ལ་སོགས་པ་གནས་སྐབས་མངོན་དུ་མི་འགྱུར་བ་འོ་དེ་ནས་བཟོ་འགྲོ་གི་རེད། འོ་དེ་ཡིན་དུས་གང་ལ་གནས་སྐབས་ཀྱི་ཆ་ནས་དེ་ནས་སྡུག་བསྔལ་གྱི་སྡུག་བསྔལ་དེ་ཡོང་གི་ཡོད་མ་རེད། ད་བསམ་གཏན་བཞི་པ་ཡན་ཆོད་དང་ཡུལ་གྱི་གཟུགས་མེད་ཀྱི་གནས་བཞི་དེ་ཚོ་ལ་ཡང་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་མ་གཏོགས་གནས་སྐབས་ཙམ་འགྱུར་བའི་སྡུག་བསྔལ་དེ་ཡང་ཡོད་མ་རེད། ད་སྡུག་བསྔལ་སྡུག་བསྔལ་མེད་པའི་སྒང་ལ་འགྱུར་བའི་སྡུག་བསྔལ་དེ་ཡང་གནས་སྐབས་ཙམ་ཡོད་མ་རེད། ཟག་བཅས་ཀྱི་ཚོར་བ་བདེ་བ་འོ་དེ་འདྲ་ཡོང་གི་ཡོད་མ་རེད། དེ་ཡང་གནས་སྐབས་ཙམ་མེད་པ་རེད་མ་གཏོགས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད། ལས་དང་ཉོན་མོངས་ཡོད་རེད། ནམ་ཞིག་གི་ཚེ་ན་ཡང་ཁོ་དེ་ནི་མ་དེ་ནི་ལུས་རྟེན་དུ་ལུས་སེམས་གཉིས་ཁ་བྲལ་ནས། ཚེ་འཕོས་ཡོང་དུས་སྒང་ལ་ཡང་དམྱལ་བ་ལ་སྐྱེ་སྲིད་ཀྱི་རེད། ཡི་དྭགས་ལ་སྐྱེ་སྲིད་ཀྱི་རེད། དུད་འགྲོ་ལ་སྐྱེ་སྲིད་ཀྱི་རེད། མི་ལ་སྐྱེ་སྲིད་ཀྱི་རེད། འོ་འདྲ་མི་འདྲ་ལ་དེ་འདྲའི་སྐྱེ་བ་བླངས་ནས་འགྲོ་དགོས་རེད། ཉིང་མཚམས་སྦྱོར་བ་སྐྱེ་བ་ཡིན་ཟེར་འདུག་འོ་སྐྱེ་བ་ལེན་འགྲོ། ཁོ་འཁོར་བ་པ་ཡིན་སོང་ཙང་ལས་དང་ཉོན་མོངས་པའི་གཞན་དབང་ཅན་ཡིན་སོང་ཙང་། འོ་དེ་འདི་སྒང་ལ། འོ་ད་དེ་རེད། ཡ་ད་དོན་དག་དེ་འདྲ་གི་དེ་ནི་ལྷ་དང་མི་ཚང་མ་གི་ཕྱག་བྱ་བའི་ཡུལ་དུ་ཆགས་འགྲོ་གི་ཡོད་རེད་ཟེར། འོ་ད་དེ་འདྲའི་ཅིག་གསུང་གི་འདུག་དེ་ཡག་པོ་འདུག་ད་དེའི་འོག་དེ་ལ་ག་རེ་འདུག་ཟེར། དམན་པ་མཆོག་ཏུ་བསྒྱུར་བ་ཟེར། བསྒྱུར་བའི་དཔེ་ཟེར། འོ་དེ་འདྲ་ཅིག་གསུངས། ད་དམན་པ་ཟེར་དུས་སྒང་ལ་ད་ང་ཚོ་ཅིག་འོ་དེ་ནི་དམན་པ་དེ་ཚོ་ཡང་མཆོག་ཏུ་བསྒྱུར་ཐུབ་པ། དཔེར་ན་ང་ཚོ་ལུས་རྟེན་དམན་པ་དེ་གཅིག་ལ་བརྟེན་བསྡད་ཡོད་པ་ཡིན་ན། ལུས་རྟེན་དམན་པ་ལ་བརྟེན་པའི་མི་དེ་ཡང་འོ་དེ་ནི་ཁོ་ལུས་རྟེན་མཆོག་ཏུ་གྱུར་པ་ཅིག་ལ་བརྟེན་པ་དེ་འདྲ་བསྒྱུར་ཐུབ་ཡ། ད་དེ་དཔེ་དེ་གསུང་གི་འདུག་དེ་དཔེ་དེ་མ་གཅིག་ཞུ་བ་ཡིན་ན། ད་རྩ་ཚིག་བྱས་པ་ཡིན་ན། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུར། གསེར་འགྱུར་གྱི་རྩི་ཟེར་ཡ་ཅིག་ཡོད་རེད་ཟེར། ད་དེ་ག་འདྲ་ཅིག་ཡིན་པ་ཡིན་ན། གསེར་འགྱུར་གྱི་རྩི་ཟེར་ཡ་དེ་ཁོ་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ན་ཡང་། ལྕགས་ལ་ཕར་དེ་འདྲ་གི་གསེར་འགྱུར་གྱི་རྩི་དེ་དེ་འདྲ་ཅིག་ཡོང་དུས་སྒང་ལ་ཡང་ལྕགས་དེ་འདྲ་དཔེ་དེ་འདྲ་སྲང་མང་པོ་དེ་འདྲ་ཡ་ག་རེ་ལྕགས་སྲང་མང་པོ་དེ་འདྲ་གསེར་དུ་བསྒྱུར་ཐུབ་ཀྱི་ཡོད་རེད་ཟེར། ད་དེ་གསེར་འགྱུར་གྱི་རྩི་ཟེར་ཡ་ཅིག་འོ་དེ་འདྲ་ཅིག་ཡོང་ཡིན་ས་རེད་བ་ད། ད་དེ་དངོས་གནས་དྲང་གནས་ཡོད་ན་དེ་རིང་སང་ཉིན་ཅིག་ཡོད་ན་ལྕགས་མང་པོ་ཞིག་ལ་བརྩིས་ནས་དེ་རིང་སང་ཉིན་ད་གསེར་མང་པོ་ཞིག་བཟོ་ཐུབ་ཆོག་ས་རེད་བ། དེ་གསེར་འགྱུར་གྱི་རྩི་དེ་ག་རེ་ཡིན་ན། ད་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ་ཟེར། འོ་དེ་རེད། གསེར་འགྱུར་གྱི་རྩི་དེ་ལྕགས་ལ་ཞུགས་པ་ཡིན་ན་ལྕགས་ཟེར་ཡ་དེ་ཁོ་གསེར་ལ་འགྱུར་ཐུབ་ཀྱི་རེད། ཁོ་གསེར་ཟེར་ཡ་དེ་རིན་པོ་ཆེ་མཆོག་ཏུ་གྱུར་པ་ཅིག་རེད་བ། ད་ལྕགས་ཟེར་ཡ་དེ་ཁོ་རིན་པོ་ཆེ་དེ་ཅིག་བརྩི་དགོས་རེད། ད་ཡིན་ན་ཡང་གསེར་ནང་བཞིན་གྱི་རྩ་བ་ཆེན་པོ་མ་རེད་བ། འོ་ལྕགས་དེ་གསེར་འགྱུར་བའི་ནུས་པ་དེ་གསེར་འགྱུར་གྱི་རྩི་ལ་ཡོད་རེད་ཟེར། དེ་དཔེ་རེད། ད་དོན་གྱི་ཆ་ནས་ཚུར་བསྒྱུར་འོང་དུས། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། མི་གཙང་བའི་ལུས་འདི་ཟེར་དུས་ཀ་ང་རང་ཚོ་དཔེར་ན་ང་ཚོ་མི་འདྲ་བོ་ཡིན་པ་ཡིན་ན། ད་ལྟའི་གནས་སྐབས་ཀྱི་ཤ་རུས་འདུ་བྱེད་ཀྱི་ཕུང་པོ་འདི་འདྲ་ཅིག་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ཤ་རུས་འདུ་བྱེད་ཀྱི་མི་གཙང་བའི་རང་བཞིན་ཅན་གྱི་ཕུང་པོ་འདི་འདྲ་ཅིག་བླངས་ཡོད་པ་ཡིན་ན་ཡང་། དེ་ལ་ཡང་བརྟེན་ཏེ་ཡོད་མཁན་གྱི་འོ་དེ་ནི་སེམས་ཅན་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་བསྒྱུར་བས་ན། བྱས་ཙང་མི་གཙང་བའི་ལུས་འདི་འདྲ་ཅིག་ལ་བརྟེན་བསྡད་ཡོད་མཁན་གྱི་དེ་འདྲ་གི་མི་དེ་ཡང་། རྒྱལ་བ་སངས་རྒྱས་ཀྱི་སྐུ་ཟག་པ་མེད་པའི་སྐུ། འོ་དེ་འདྲ་ཅིག་གི་དེ་འདྲ་ཅིག་ལ་བརྟེན་པའི་འོ་གང་ཟག་ཅིག་གི་ངོ་བོ་བསྒྱུར་ཐུབ་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས། རིན་ཆེན་རིན་ཐང་མེད་པར་བསྒྱུར་བས་ན། འོ་ད་ལྟ་དཔེ་སངས་རྒྱས་ཀྱི་སྐུ་ཟེར་ཡ་དེ་ཁོ་རིན་ཐང་དང་བྲལ་བ་རེད་བ། ཁོ་དཔེ་ཟླ་མེད་པ་རེད། འོ་དེ་འདྲའི་ཅིག་གི་ངོ་བོ་ལ་ཡང་བསྒྱུར་ཐུབ་ཀྱི་རེད། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་བཟུང་། འོ་དེ་རེད། ད་མ་གདམས་གི་འདུག་བྱང་ཆུབ་སེམས་ཟེར་ཡ་དེ་སོ་སོ་ངེས་པར་དུ་བརྟན་པོ་བཟུང་དགོས་ཀྱི་ཡོད་རེད། ངེས་པར་དུ་སོ་སོ་གི་རྒྱུད་ལ་འོ་དེ་ནི་མ་ཉམས་པ་བྱས་ནས་བརྟན་པོ་བཟུང་ཤོག་ཟེར་ནས་ད་དེ་འདྲ་གསུང་གི་འདུག་འོ་ད་དེ་འདྲ་ཅིག་རེད། ད་ད་གིན་ནས་ཞུས་ཚར་བ་རེད། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སངས་རྒྱས་པའི་ནུས་པ་དེ་ཡོང་དགོས་རེད། ང་ཚོ་ནམ་རྒྱུན་ནས་གཅིག་ག་རེ་གསུང་དགོས་རེད་ཟེར་ཏེ་དཔེ་ཅིག་གསུང་གི་ཡོད་རེད། དཔེ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཨ་མ་དང་ཆོས་མཚུངས་པ་རེད་ཟེར། བྱང་ཆུབ་ཀྱི་སེམས་དེ་ཕ་དང་ཆོས་མཚུངས་པ་རེད་ཟེར། དཔེར་ན་ང་ཚོ་འཇིག་རྟེན་ན་ཕ་དང་པཱ་ལགས་དང་ཨ་མ་ལགས་ཡོད་རེད་བ། འོ་དེ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ག་རེ་ཟ་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་པོ་དེ་འོ་དེ་ནི་ཕ་མ་ལ་དཔེར་སྦྱར་དགོས་རེད། ད་འོ་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཨ་མ་ལ་དཔེར་སྦྱར་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར། ཁོ་གཉིས་དཔེ་དོན་མཚུངས་ཚུལ་འདྲ་བོ་དེ་ག་རེ་རེད་ཟེར་དུས། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སློབ་སྦྱོང་བྱས། སོ་སོ་གི་ཉམས་ལེན་བྱས་ནས་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་རང་རྒྱུད་ལ་སྐྱེས་པ་ཡིན་ན་ཡང་། སྐྱེས་པ་ཡིན་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས། དེ་གི་ནུས་པ་ལ་བརྟེན་ནས་ཟེར་ན་འགྲིག་གི་འདུག་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་འཕགས་པ་བཞི་ཀ་སྐྱེ་ཐུབ་ཀྱི་ཡོད་རེད་ཟེར་ད། འཕགས་པ་བཞི་ཀ་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ། དེ་བཞི་ཀ་སྐྱེ་ཐུབ་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས། འོ་དེ་ནི་སྲས་འཕགས་པ་བཞི་ཀ་སྐྱེ་ཐུབ་ཀྱི་ཡོད་རེད། དཔེར་ན་ཨ་མ་གཅིག་ལ་བརྟེན་ནས། ཨ་མ་གཅིག་ཁོ་རྒྱལ་རིགས་ལ། པཱ་ལགས་རྒྱལ་རིགས་གཅིག་ལ་འབྲེལ་བ་ ཆགས་པ་ཡིན་ན་ཁོ་རྒྱལ་རིགས་ཀྱི་བུ་སྐྱེ་ཐུབ་ཀྱི་རེད། བྲམ་ཟེའི་རིགས་གཅིག་ལ་འབྲེལ་ཐུབ་པ་ཡིན་ན། འབྲེལ་བ་ལ་གཅིག་ལ་འབྲེལ་བ་བྱུང་བ་ཡིན་ན་བྲམ་ཟེའི་རིགས་སྐྱེ། ད་ཨ་མ་དེ་གི་རིགས་འདྲ་མི་འདྲ་སྐྱེ་ཐུབ་ཀྱི་ཡོད་རེད་བ། ཁོ་ལ་རིགས་འདྲ་མི་འདྲ་སྐྱེ་བའི་ནུས་པ་དེ་ཡོད་རེད་བ། དཔེར་ན་ཡང་ན་ང་ཚོ་དེ་འདྲའི་མ་ལབ་པ་ཅིན། པ་ཕ། དཔེར་ན་ཨ་མ་གཅིག་ལ་ཡང་པ་ཕ་བོད་པ་གཅིག་དང་ཁོ་གཉིས་འབྲེལ་བ་ཆགས་སོང་ན། བོད་པའི་བུ་གཅིག་སྐྱེ་ཐུབ་ཀྱི་རེད། ཨ་ནི་ཕྱི་རྒྱལ་གྱི་གཅིག་གི་པ་ཕ་གཅིག་ལ་འབྲེལ་སོང་བ་ན་ཕྱི་རྒྱལ་གྱི་བུ་གུ་སྐྱེ་ཐུབ་ཀྱི་རེད། རྒྱ་གར་གྱི་པ་ཕ་གཅིག་དང་འབྲེལ་སོང་ན་ཁོ་རྒྱ་གར་གྱི་མི་རིགས་གཅིག་སྐྱེ་ཐུབ་ཀྱི་ཡོད་རེད་ཟེར་བ། ད་དོན་དག་འོ་དེ་ཁོ་ལ་དེ་ནི་རིགས་འདྲ་མི་འདྲ་སྐྱེ་ཐུབ་ཀྱི་རེད། ད་ང་ཚོ་ནམ་རྒྱུན་ནས་རིགས་ཡ་དེ་འདྲ་ལ་བརྩི་གི་འདུག་འོ་ད་དཔེ་གོ་སླ་བོ་འདྲ་བོ་དེ་འདྲ་ཡིན་ན། ད་དེ་དཔེ་དེ་ཏག་ཏག་ཡིན་ན་མིན་ན་འོ་དེ་འདྲ་སྐྱེ་ཐུབ་ཀྱི་རེད། ཡིན་ན་ཡང་། བྱང་ཆུབ་ཀྱི་སེམས་དེ་ཕ་དང་འདྲ་བ་རེད་ཟེར་ཏེ། བྱས་ཙང་ཕ་དེ་ཁོ་རང་རྒྱལ་རིགས་ཡིན་པ་ཡིན་ན་ཁོ་བུ་དེ་ཡང་རྒྱལ་རིགས་ཅིག་སྐྱེ་གི་རེད་མ་གཏོགས། ཕ་རྒྱལ་རིགས་ལ་བརྟེན་ནས་བུ་བྲམ་ཟེ་གི་རིགས་དང་དེ་འདྲ་སྐྱེ་ཐུབ་ཀྱི་མ་རེད་བ། བྱས་ཙང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཐེག་ཆེན་གྱི་འོ་དེ་ནས་རིགས། ཐེག་ཆེན་གྱི་དེ་ནས་སྲས་འཕགས་པ་ཅིག་སྐྱེ་ཐུབ་ཀྱི་རེད་མ་གཏོགས། འོ་ཉན་རང་གི་སྲས་འཕགས་པ་སྐྱེ་ཐུབ་ཀྱི་མ་རེད་ཟེར། ཁོ་ཐེག་ཆེན་གྱི་སྲས་དེ་ནས་ཁོ་གི་སྲས་དེ་ལ་ཐེག་ཆེན་གྱི་སྲས་ད་དོ་ད་ཐེག་ཆེན་འཕགས་པ་དང་སངས་རྒྱས་འཕགས་པ་ངེས་པ་རེད་ཟེར། འོ་དེ་འདྲ་ཅིག་སྐྱེ་ཐུབ་ཀྱི་ཡོད་སོང་ཙང་ཁོ་ལ་ཡང་དེ་ནི་འོ་དེ་ནི་ཕ་ལྟ་བུ་ཡི་འོ་དེ་ནི་བྱང་ཆུབ་ཀྱི་སེམས། མ་ལྟ་བུ་ཡི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར། འོ་ཐབས་ཤེས་གཉིས་ལ་ཡང་དེ་འདྲའི་གི་དཔེ་དོན་དེ་འདྲའི་འོ་དཔེ་དེ་འདྲ་བཞག་གནང་གི་ཡོད་རེད། འོ་དེ་འདྲ་ཅིག་འདིའི་ནང་ལ་ཡིན་ན་ཡང་སངས་རྒྱས་ཀྱི་སྐུ་ཡི་ངོ་བོ་བསྒྱུར་ཐུབ་ཀྱི་རེད། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་ལ་བརྟེན་ནས་བྱས་ཙང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། འོ་དེ་རེད། འོ་དེ་འདྲ་གསུང་གི་ཡོད་རེད་ད། ཨ་ནི། ད་དེའི་འོག་ཏུ་ལ་ག་རེ། ད་རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ་བསྟན་པ། ད་ང་ཚོ་དེ་རིང་དེ་བཞག་ན་མ་གཏོགས་ད་དུས་ཚོད་ཟིན་སོང་། ད་དེ་འདི་བར་དུ་འགྲོ་ཡིན། དམན་པ་མཆོག་ཏུ་གྱུར་པའི་དཔེ་ཟེར་ཏེ། ད་རྣམ་པ་ཚོ་དེ་དེབ་ཏུ་ཆགས་ལ་ཡོད་རེད། ཤོག་གྲངས་17། ད་སང་ཉིན་ནས་འདི་18ལ་འགྲོ་གི་ཡོད་སོང་ཙང་། ཨ་ནི་ཁྱེད་རང་ཚོ་སློབ་ཕྲུག་ཚོ་ཡིན་ན་དེ་ནས་མར་སྔོན་ལ་ཏོག་ཙམ་ཏོག་ཙམ་ཀློག་ཐུབ་པ་ཡིན་ན། དེ་ནས་ངས་འདི་ནས་འགྲེལ་བཤད་རྒྱབ་དུས་སྒང་ལ་ཁྱེད་རང་ཚོ་ཡིན་ན་གོ་ཐུབ་ཡ་དེ་འདྲ་ཡོང་གི་རེད། འོ་དེ་འདྲ་ཞིག་ཡིན།